ཁ་སང་ངེད་ཀྱིས་ད་བྱེ་བྲག་སྨྲ་བའི་གི་ལྟ་གྲུབ་མར་ཁྲིད་ཡོང་དུས། ཨ་ནི་རྣམ་པ་ཚོ་ལ་ཡ། བྱེ་བྲག་སྨྲ་བའི་གི་ད་ལྟ་གྲུབ་ལ་རྩ་བའི་ས་བཅད་གསུམ་བྱས། ཨ་ནི་ལྟ་གྲུབ་དེ་ཇི་ལྟར་བྱུང་བའི་ཚུལ་གཅིག། གཉིས་པ་དེ་ད་བྱེ་བྲག་སྨྲ་བའི་གི་ད་སྒྲ་བཤད་དང་། ཨ་ནི་གཅིག་གི་མཚན་ཉིད་དབྱེ་བ་དེའི་སྐོར། དེ་ནས་གསུམ་པ། བྱེ་བྲག་སྨྲ་བའི་ད་ལྟ་གྲུབ་ཀྱི་འདོད་ཚུལ། ད་གསུམ་པ་བྱེ་བྲག་སྨྲ་བའི་ལྟ་གྲུབ་ཀྱི་འདོད་ཚུལ་ནང་ལ། ཨ་ནི་གཅིག་ད་གཞི་ལམ་འབྲས་བུ་གསུམ། ད་གཞིའི་རྣམ་གཞག་ལ་དུ་མ་ཡོད་པ་ནས། ཨ་ནི་ད་བདེན་པ་གཉིས་འདི་དང་། ཨ་ནི་བདག་དང་བདག་མེད་འདོད་ཚུལ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ཞུས་བཞག་ཡོད་རེད། ད་རྣམ་པ་ཚོ་གིས་ཁ་སང་ངས་རང་སྦྱོང་བྱས་ཡོད་བ། རང་སྦྱོང་བྱས་ཡོད་ཀྱི་རེད། ད་སྔོན་ལ་དང་པོ་ཡ་ཁྱེད་རང་ཚོ་བྱེ་བྲག་སྨྲ་བའི་མཚན་ཉིད་དེ་ག་རེ་བཞག། བྱེ་བྲག་སྨྲ་བ་ཟེར་གྱི་མཚན་ཉིད་དེ་ག་རེ་བཞག་ཡ་གཅིག་ལབ་དང་། བྱེ་བྲག་སྨྲ་བའི་མཚན་ཉིད་ཤོག། ནང་པའི་གྲུབ་མཐའ་སྨྲ་བ་བཞི་པོ་གང་རུང་གང་ཞིག། ཨ་ནི། ཨ་ནི། ཨོ། གཟུང་རྣམ་དང་རང་རིག་མི་འདོད་ཅིང་། ཕྱི་དོན་བདེན་གྲུབ་ཏུ་ཁས་ལེན་པས། ད་ཁས་ལེན་པ་དེ་ལབ་ན་འགྲིག། གང་ཟེར་ན། ནང་པའི་གྲུབ་མཐའ་སྨྲ་བ་བཞི་པོ་གང་རུང་གང་ལབ་དུས་གང་ཟག་ཆགས་ཚར་བ། ཁས་ལེན་པ་དེས། ཨོ་ད་འདི་དེ་བྱས་རེད་བ། རེད་བ། དེ་བྱས། ད་ད་རིང་ང་ཚོ་སློབ་ཚན་གསར་པ་འགྲོ་གི་ཡིན་ད། ཤོག་གུ་46་ཐིག་ཕྲེང་གསུམ་པ་ནས་གཟིགས་རོགས་གནང་། འོ་རེད། ཨ་ལོ། སྐར་མ་གཅིག་དགོས་བ། ང་གཅིག་ལབ་ཡ་དེ་བརྗེད་ཤག། ད་རིང་གནད་འགག་ཆེན་པོ་གཅིག་ཡོད། ད་གཅིག་ག་རེ་ཡོད་ལབ་ན། ཁྱེད་རང་ཚོ་དེ་མ་བརྗེད་ཨ། ཐོ་གཅིག་སྐྱོན་ཤག། སེམས་ལ་ད་ཡིན་གཅིག་མིན་གཅིག་ངེས་ཨ། རེད་བ། བྱས་ཙང་འདི་ཡིན། ཁ་སང་ང་རང་ཚོ་སྒང་ལ་ཡ་འདི་འདྲ་ཅིག་འགྲོ་སོང་ཨ། ནང་པའི་གྲུབ་མཐའ་སྤྱི་བཤད་ཀྱི་སྐབས་ལ། འོག་མ་འོག་མ། ཁ་སང་འོག་མ་འོག་མ་མ་རེད། ཁ་སང་། ཨོ། འོག་མ་འོག་མའང་གོང་མས་བཏེགས། མ་རེད། དེ་ཚིག་མཉམ་དུ་ཅིག་ཡོད་བ། ཨོ། འོག་མ་འོག་མའི་ལྟ་བའང་གོང་མས་བཏེགས་ཡིན་པ། འོག་མ་འོག་མའི་ལྟ་བའང་གོང་མས་བཏེགས་བྱས། ད་འོག་མ་འོག་མའི་ལྟ་བའང་གོང་མས་བཏེགས་ལབ་ཡ་འདི། བྱེ་བྲག་སྨྲ་བའི་སྐབས་ལ། འོག་མ་འོག་མའི་ལྟ་བ་གོང་མས་བཏེགས་ཟེར་དེ་ཨ་ནི་ག་འདྲས་བྱས་ནས་གོ་བ་རྒྱག་གི་ཡིན་པ་ལབ་ན། གཞི་རྩའི་ཆ་ནས་ད་བྱེ་བྲག་སྨྲ་བའི་གི་གཞི་ལམ་འབྲས་གསུམ་གྱི་སློབ་སྦྱོང་འདི་གིས་ཨ་ནི་མདོ་སྡེ་པའི་གི་གཞི་ལམ་འབྲས་གསུམ་གྱི་སློབ་སྦྱོང་ལ་ཕན་པ། མདོ་སྡེ་པའི་གི་གཞི་ལམ་འབྲས་གསུམ་གྱི་སློབ་སྦྱོང་དེ་གིས་སེམས་ཙམ་པའི་གཞི་ལམ་འབྲས་གསུམ་ལ་ཕན་པ། སེམས་ཙམ་པའི་གཞི་ལམ་འབྲས་གསུམ་གྱི་སློབ་སྦྱོང་དེ་གིས་ཐལ་འགྱུར་བའི་གི་དབུ་མ་པའི་གཞི་ལམ་འབྲས་གསུམ་ལ་ཕན་པ་བྱས་ནས་གཞི་རྩའི་ཆ་ནས་དེ་ཡིན་པ་བྱས། ཡིན་ནའི་ད་གནད་འགག་ཆེ་ཤོས་གཅིག་ངས་ག་རེ་མཐོང་གི་འདུག་ལབ་ན། ད་ལྟ་བའི་ཡང་རྩེ་དབུ་མ་ཐལ་འགྱུར་བའི་ལུགས་ལ་ཡ་ཨ་ནི་ག་རེ་འགྲོ་དགོས་ཀྱི་ཡོད་རེད་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་པའི་སྐབས་ལ་དབུ་མའི་ལྟ་བ་གཏན་ལ་འབེབས་དགོས་ཀྱི་རེད། དང་པོ་དེ། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དེ་ཤེས་ཀྱི་ཡོད་མ་རེད། དང་པོ་ང་རང་ཚོ་སྤྱི་ཡོངས་ཀྱི་མི་བློ་རྟོག་པ་གིས་ཨ་ནི་ཅིག་གི་ད་རྟོག་པ་དང་བྲལ་ནས་སྟོང་ཉིད་གཏན་ལ་འབེབས་ཡ་དེ་ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་དེ་གཏན་འབེབས་བྱེད་དགོས། དེ་འདྲ་ཡིན་པ་ཡིན་ཙང་། དབུ་མའི་ལྟ་བ། སྟོང་ཉིད་ཀྱི་ལྟ་བ་ཟེར་དུས་སྟོང་ཕྱོགས་རྐྱང་རྐྱང་མ་ཡིན་པ། སྟོང་པ་དང་རྟེན་འབྱུང་གཉིས་ཨ་ནི་བས་མཉམ་དུ་བྱས་ནས་ཨ་ནི་གང་ལྟར་དབུ་མའི་ལྟ་བ་གཏན་ལ་འབེབས་དགོས། ད་དབུ་མ་ཟེར་བ་འདི་གི་ནང་ལ་ཨ་ནི་སྟོང་ཕྱོགས་ནས་ཨ་ནི་བདེན་པར་མེད། ཆོས་རྣམས་རང་བཞིན་གྱིས་མེད་པའི་དོན་དམ་གྱི་གནས་ཚུལ་གཅིག། ད་ཡང་ཅིག་གི་སྣང་ཕྱོགས་ནས་ཆོས་རྣམས་ཨ་ནི་ཅིག་གི་ད་བརྟེན་ནས་འབྱུང་བའི་རྟེན་འབྱུང་ཡིན་པ། ད་རྟེན་འབྱུང་ལ་རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་། རྟོག་པས་བཏགས་ཙམ་རྟེན་འབྱུང་གསུམ་ཡོད་པའི་ནང་ནས་གཙོ་བོ་དེ་རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ཡིན་པ་དེ་གཏན་འབེབས་བྱས་པ་རེད། དེ་འདྲ་ཡིན་པ་ཡིན་ཙང་མ་འོངས་པ་ལ་དབུ་མའི་ལྟ་བ་གཏན་ལ་འབེབས་དུས་ཙམ་པ་གཉིས་བསམ་བློ་བཏང་དགོས་རེད། སྟོང་ཕྱོགས་དང་སྣང་ཕྱོགས་གཉིས། སྟོང་ཕྱོགས་དོན་དམ་བདེན་པ་དེ་དང་། སྣང་ཕྱོགས་ཀུན་རྫོབ་བདེན་པ་གཉིས་དེ། གང་ལྟར་བདེན་གཉིས་ཟུང་འཇུག་དེ་རེད་བ། ཐལ་འགྱུར་བའི་ལུགས་ལ་བདེན་གཉིས་ཟུང་འཇུག་དེ་གཏན་འབེབས་བྱས་པ་རེད། ལྷག་པར་དུ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡིན་ན། ཨ་ནི་ལམ་གཙོ་རྣམ་གསུམ་ནང་ལ་གསུངས་པ་ནང་བཞིན་བྱས་ནས། ཨ་ནི་དངོས་གནས་དྲང་གནས་ཕར་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེའི་སྒང་ནས་གོ་བ་ལེན་ཐུབ་པ་ཅིག་དགོས་ཀྱི་འདུག་བ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ནས་གསུངས་པ་ནང་བཞིན་དེ་འདྲ་ཅིག་གི་བབས་དགོས་རེད་བ། དེ་ཡིན་དུས་མ་འོངས་པ་ང་ཚོའི་དམིགས་ཡུལ་དེ། སྟོང་ཕྱོགས་དོན་དམ་བདེན་པ་དང་སྣང་ཕྱོགས་ཀུན་རྫོབ་བདེན་པ་གཉིས་ཟུང་དུ་འཇུག་པའི་བདེན་གཉིས་ཟུང་འཇུག་གི་རྟེན་འབྱུང་གི་དེ་ཁོ་ན་ཉིད་ཅིག་བློ་ལ་གཏན་འབེབས་བྱ་བ། དེ་འདྲའི་གི་གཏན་འབེབས་བྱེད་པ་ལ། དེ་འདྲའི་གི་ལྟ་བ་དེ་གཏན་འབེབས་བྱེད་པ་ལ། ད་ལྟ་བྱེ་བྲག་སྨྲ་བའི་སྐབས་ཀྱི་བདེན་གཉིས་ཀྱི་སློབ་སྦྱོང་དེ་ཡག་པོ་ཅིག་བྱས་པ་ཡིན་ན། དེ་ལ་ཕན་གྱི་ཡོད་རེད། དེའི་ནང་ནས་ཀྱང་བྱེ་བྲག་སྨྲ་བའི་གི་ད་ལྟ་ཀུན་རྫོབ་སྐད་ཆ་བཤད་ཡོང་དུས་བུམ་པ་དང་ཆུ་བཞིན་ནོ་ཟེར་ནས་སྐད་ཆ་བཤད་ཡོང་དུས་བུམ་པ་དང་ཆུ་འདྲ་པོ་དེ་ཀུན་རྫོབ་ཡིན་སྟངས་ཀྱི་འགྲེལ་བཤད་དེ་ག་འདྲས་སྒང་ལ་རྒྱག་གི་འདུག་ལབ་ན། བྱས་ཙང་། བཅོམ་པའམ་བློ་ཡི་ཆ་ཤས་སོ་སོ་བསལ་བ་ན་རང་འཛིན་གྱི་བློ་དོར་འགྲོ་གི་འདུག་ལབ་ཀྱི་འདུག་བ། དེ་ཡིན་དུས། བཅོམ་པའི་ཐོག་ནས་རང་འཛིན་གྱི་བློ་དོར་བ་འདི་ད་ཚང་མས་ཧ་གོ་གི་རེད་པ། བུམ་པ་ཐོ་བས་བཅོམ་ན། དེ་གི་དམིགས་བསལ་གྱི་སྟོང་པའི་ཕྱོགས་ལ་ངེས་པ་འདྲེན་ཡ་ཞེ་པོ་ཅིག་ཕན་ཐོགས་གང་ཡང་མི་འདུག་བ། རེད་བ། ད། བློ་ཡི་ཆ་ཤས་སོ་སོར་བསལ་བ་ན་ལབ་ཡ་འདི་ཨ་ནི་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད་ད། བྱས་ཙང་དེ་ཡིན་དུས་གཞི་བུམ་པ་འདྲ་པོ་ཅིག་གི་སྟེང་དུ་ཨ་ནི་ཅིག་གི་བློའི་ཆ་ཤས་སོ་སོར་བསལ་ཟེར་དུས་ཚན་རིག་པ་ནང་བཞིན་ད་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་ཐུན་མོང་གི་འདོད་པ་ནང་བཞིན་བྱས་ནས་གཞི་བུམ་པ་ཁོ་རང་གི་སྟེང་དུ་འདུག་སེ་མར་ཆ་ཤས་རེ་རེ་བསལ་ཡ་ཡོད་རེད་བ། བྱས་ཙང་འདི་བསལ་ཡོང་དུས་དཔེར་ན་དབུ་མ་ཐལ་འགྱུར་བའི་ལུགས་ལ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ནི་སྐྱེས་བུ་གང་ཟེར་ནས་འདུག་སེ་བྱས་ནས་མར་རེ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 ་བྱེད་ཡ་གཅིག་བུམ་པའི་སྟེང་དུ་ཡོད་རེད། སྐྱེས་བུའི་སྟེང་དུ་ཡང་འདུག་སེ་གཅིག་ཡོད་རེད་བ། ད་ཡང་། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མ་ཡིན་ཟེར་ཡ་དེ་སྟོང་པའི་སྟོང་ཉིད་ངོ་མའི་དོན་ལ་ཡ་འགྲོ་ཡ་དེ་ལ་དགག་བྱ་ངོས་འཛིན་པའི་སྟེང་ནས་བྱེད་དགོས་རེད་བ། ད་ལྟ། བྱེ་བྲག་སྨྲ་བའི་ལུགས་ལ་དགག་བྱ་ངོས་འཛིན་པའི་སྟེང་ནས་ཆ་ཤས་སེལ་ཡ་དེ་གསུང་གི་ཡོད་མ་རེད་བ། ཁོ་རང་གཞི་ཆོས་ཅན་ཁོ་རང་རང་ངོས་ནས་ཡོད་པ་གཞིར་བཞག་བྱས། རེད་བ། གཞིར་བཞག་པའི་སྟེང་ནས་ཆ་སེལ་ཡ་དེ་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ག་རེ་ཡིན་ན་ཡིན་འདྲ། གང་ལྟར་རང་ངོས་ནས་ཡོད་པ་ཁས་ལེན་པ་དེ་ནོར་འཁྲུལ་བྱུང་ཡོད་རེད་མ་གཏོགས། ཆ་སེལ་གྱི་ཡོད་པ་ཁས་ལེན་པ་དེ་ནོར་ཡོད་མ་རེད་ད། དེ་ཡིན་དུས་ཆ་དེ་མར་སེལ་སེལ་སེལ་ཡོང་དུས། ཨ་ནི་གང་འཚམ་གཞུག་གུ་བུམ་པ་བཞག་ཡ་མེད་པ་ཅིག་ད་དུང་དེ་མར་ཆ་སེལ་ཡོང་དུས་དབང་ཤེས་ལ་སྣང་ཐུབ་ཐུབ་བར་དུ་ཉི་ཟེར་གྱི་རྡུལ་བར་དུ་ཨ་ནི་ཆ་སེལ་ཡ་ཡོད་བ། ཁ་སང་ང་ཚོ་ནང་པའི་ཚན་རིག་ནང་འགྲོ་བ། ད་ཉི་ཟེར་གྱི་རྡུལ་གྱི་གཞུག་གུ་ལ་ལག་པས་སེལ་ཡ་ག་ཡ་ཡོད་མ་རེད་ལ། དབང་ཤེས་ཀྱིས་སེལ་ཡ་མེད་དུས་ད་ཡིད་ཤེས་ཀྱིས་འདུག་སེ་འདུག་སེ་བྱས་ནས་མར་མར་བྱས་ནས་ཕྲ་རབ་བར་དུ་འགྲོ་དགོས་རེད་བ། རྡུལ་ཕྲ་རབ་བར་དུ་འགྲོ་དགོས་རེད་བ། བྱས་ཙང་དེ་ཡིན་དུས། དེ་འདྲའི་གི་ཆ་སེལ་ཡོང་དུས་ཆོས་ཅན་དེ་བརླག་འགྲོ་གི་ཡོད་པ་འདི་ཧ་ཅིག་གོ་བ་ཡིན་ན། དབུ་མ་ཐལ་འགྱུར་བའི་ལུགས་ལ་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན། དེ་ལས་གཞན་ནི་སྐྱེས་བུ་གང་ཟེར་དུས། སྐྱེས་བུ་བཏགས་དོན་བཙལ་ན་རྙེད་ཀྱི་མི་འདུག་ཟེར་ཡས་ཀྱི་སྟོང་ཕྱོགས་ཅིག་འདུག་བ། དབུ་མ་ཐལ་འགྱུར་བའི་ལུགས་ཀྱིས་བཏགས་དོན་བཙལ་ན་མི་རྙེད་པའི་རྒྱུ་མཚན་གྱིས་རང་ངོས་ནས་མི་འདུག་རང་ངོས་ནས་སྟོང་བཞག་ཟེར་གྱི་སྟོང་ཕྱོགས་དེ་ངེས་པ་འདྲེན་ཡག་གི་རྒྱུ་རྐྱེན་ལ་འགྲོ་གི་ཡོད་རེད་དེ། ཕན་ཐོགས་ཡོད་རེད་དེ། དེ་འདྲ་ཡིན་ཙང་། ད་ག་ས་བྱེ་བྲག་སྨྲ་བའི་ལུགས་ཀྱི་བདེན་གཉིས་ཀྱི་སློབ་སྦྱོང་དེ་གིས་ཐལ་འགྱུར་བའི་ལུགས་ཀྱི་སྟོང་ཕྱོགས་ལ་ངེས་པ་འདྲེན་ཡག་ལ་ཧ་ཅང་གི་ཕན་ཐོགས་འདུག་བསམ་པ་འདྲ་ཅིག་རེད་སོང་བ། ཕྱོགས་གཅིག་ནས་རྟགས་གསལ་ཡང་བཏང་དགོས་པ་རེད། བྱེ་བྲག་སྨྲ་བ་ཆོས་ཅན། ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་ཐལ་འགྱུར་བའི་ལུགས་ལ་བྱེ་བྲག་སྨྲ་བ་ཆོས་ཅན། སྟོང་ཉིད་རྟོགས་པར་ཐལ། ཅིའི་ཕྱིར། སྟོང་ཉིད་རྟོགས་པར་ཐལ། བུམ་པའི་སྟེང་དུ་རྟོགས་པའི་ཕྱིར། རྟགས་མ་གྲུབ། བུམ་པའི་སྟེང་དུ་སྟོང་ཉིད་རྟོགས་པར་ཐལ། བུམ་པ་བཏགས་དོན་བཙལ་ན་མ་རྙེད་པ་རྟོགས་པའི་ཕྱིར། རྟགས་མ་གྲུབ། བུམ་པ་བཏགས་དོན་བཙལ་ན་མ་རྙེད་པ་རྟོགས་པར་ཐལ། བུམ་པ་དེ་ཆ་ཤས་ཀྱི་སྟེང་ནས་སེལ་ཡོང་དུས་བུམ་པ་བརླག་པ་རྟོགས་པའི་ཕྱིར་ལབ་དུས། མ་ཁྱབ་ཟེར་ལབ་དགོས་པ་རེད་ད། ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན་མ་ཁྱབ། དེ་ཙམ་བྱེ་བྲག་སྨྲ་བའི་ལུགས་ཀྱི་ཨ་ནི་ཀུན་རྫོབ་རྟོགས་ཚུལ་དེ་རེད་མ་གཏོགས་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་རྟོགས་ཚུལ་མ་རེད་ལབ་རེད། ཡིན་ན་ཡང་དེ་རྟོགས་པ་དེ་གིས་མ་འོངས་པ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་རྟོགས་ཡ་ལ་ཕན་གྱི་རེད། རེད་སོང་བ། འོ་ད་འདི་འདྲ་ཡིན་པ་ཡིན་དུས་གནད་འགག་ཅིག་འདུག་བ། ཧ་གོ་སོང་བ། འདི་ཚོ་གྲས་འདི་གནད་འགག་འདུག་བ། འདི་གཅིག་བྱས། ད་ད་རིང་སློབ་ཚན་ནང་ལ་ཐོན་ཡ་གི་རེ་བ་ཡོད། ད་མདོ་སྡེ་པ་ལ་ཡར་སླེབས་ཡོང་དུས། མདོ་སྡེ་པའི་ལུགས་ཀྱི་ཡང་བདེན་པ་གཉིས་ཀྱི་སློབ་སྦྱོང་དེ་བྱེད་ཡོང་དུས། དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཕྱོགས་ཀྱི། སྟོང་ཕྱོགས་སྟོང་པའི་ཕྱོགས། དོན་དམ་སྟོང་པའི་ཕྱོགས་རྟོགས་ཡ་ལ་ད་ཕན་ཐོགས་དེ་བྱེ་བྲག་སྨྲ་བ་དང་ཐུན་མོང་བ་བྱས། དེའི་སྒང་ལ་སྣང་ཕྱོགས་ཀུན་རྫོབ་རྟེན་འབྱུང་ལ་ངེས་པ་འདྲེན་ཡ། རྟོག་པས་བཏགས་ནས་ཡོད་པ་ཟེར་ཅིག་ལ་ངེས་པ་འདྲེན་ཡ་ལ་ཡང་ཕན་ཐོགས་ཞེ་དྲག་ཡོད་རེད། དེ་ཞུ་གི་ཞུ་རྒྱུ་བྱས། ཧ་གོ་སོང་བ། བྱས་ད་ངས་ད་རིང་འདི་ཅིག་ལབ་དགོས་དྲན་སོང་། རེད་སོང་བ། ད་ཁྱེད་ཚོ་ཐུགས་ལ་ངེས་དགོས་ཡ་དེ་ག་རེ་ཟེར་སོང་། བྱེ་བྲག་སྨྲ་བའི་ལུགས་ཀྱི་བདེན་པ་གཉིས་ཀྱི་སློབ་སྦྱོང་དེ་གིས་ཐལ་འགྱུར་བའི་ལུགས་ཀྱི་སྟོང་པ་ཉིད་རྟོགས་ཐུབ་ཀྱི་མ་རེད་དེ། སྟོང་ཉིད་རྟོགས་ཡ་ལ་གྲོགས་བྱེད་ཀྱི་རེད། ཕན་ཐོགས་ཡོད་རེད། རེད་སོང་བས། འོ་འདི་ཅིག་ངས་ཞུས་ཡོད་ད། འོ་ད་འདུག་སེ་བྱས། ད་འདི་བར་དུ་དེ་འདྲས་བྱས་ནས་མར་འགྲོ་རྒྱུ་བྱས། ད་ཨ་ད་ག་པར་སླེབས་སོང་བས། ད་འདི་རེད། ཤོག་གུ་46གི་ཐིག་ཕྲེང་གསུམ་པ། འོ་ཡ། མ་རེད། རེད་རེད། གསུམ་པ། གཉིས་པ་ཡུལ་ཅན་ལ་ཟེར་དེ་སླེབས་རེད། ད་གཞི་རྩའི་ཨ་ད་ཡུལ་ཅན་གྱི་སྐོར་དེ། ང་རང་ཚོ་ད་མི་མང་ཚོགས་ཀྱི་ནང་པའི་ཚན་རིག་གི་ནང་ལ་ཡོད་པའི་རྩ་བའི་ས་བཅད་གཉིས་པ། ཨ་ནི་ཅིག་གི་ཤེས་བྱ་ཡུལ་གྱི་རྣམ་གཞག་ས་བཅད་དང་པོ། ཤེས་བྱེད་བློ་ཡི་རྣམ་གཞག་ས་བཅད་གཉིས་པ། དེ་ནས་སེམས་ཁམས་རིག་པ་སློབ་སྦྱོང་དེ་གང་འཚམ་བྱས་ཡོད་རེད་བ། དེ་ཡིན་དུས་རྒྱས་པ་དེ་དེ་གི་འགྲིག་པ་བྱས། ད་ད་ལྟ་དེ་ཅིག་ཐོན་ཡོང་བ་ཡིན་ཙང་ཡང་མདོར་ཙམ་ཅིག་མར་ཅིག་ཞུ་རྒྱུ་བྱས། གཉིས་ནས་ད་ལྟ་གཟའ་ཉི་མའི་ལ་ནང་པའི་ཚན་རིག་འདི་ལ་བློ་རིག་ཁྲིད་བསྡད་ཀྱི་ཡོད་ཙང་དེ་གའི་གསལ་པོ་ཆགས་འགྲོ་གི་རེད་བ། ད་འདུག་སེ་མར་འགྲོ་ན། གཉིས་པ་ཡུལ་ཅན་ལ། གང་ཟག་དང་། རྗོད་བྱེད་ཀྱི་སྒྲ་དང་། ཨ་ནི་ཤེས་པ་གསུམ་ཟེར་ནས་ད་ཡུལ་ཅན་དེ་ལ་གསུམ་བཤད་པ་རེད། ཡུལ་ཅན་ཟེར་ཡོང་དུས་ཡུལ་ཡོད་མཁན་ལབ་པ་རེད། ད་ཡུལ་ཡོད་མཁན། ཅན་ན་ཅན་ཟེར་དུས་ཡོད་པ། ལྡན་པ། ཡུལ་ཡོད་མཁན། ད་ཡུལ་ཅན་གྱི་མཚན་ཉིད་དེ་ལ། ཨ་ནི་རང་ཡུལ་ཅི་རིགས་དང་ལྡན་པའི་དངོས་པོ་ཡུལ་ཅན་གྱི་མཚན་ཉིད་ལ་རེད་བ། བྱས་ཙང་རང་ཡུལ་ཅི་རིགས་ཟེར་ནང་ལ་སྣང་ཡུལ། གཟུང་ཡུལ། འཇུག་ཡུལ། ཞེན་ཡུལ་བཞི་ཡོད་རེད། སྣང་ཡུལ། གཟུང་ཡུལ། ཞེན་ཡུལ་བཞི་ཅི་རིགས་ཨ་ནི་ལྡན་པའི་ཨ་ནི་དངོས་པོ་གཅིག་ལ་ཡུལ་ཅན་ཟེར་གྱི་རེད། ཕྱིན་ནས་དེ་འདྲའི་དེ་ལ་ཨ་ནི་གཞི་ནས་གང་ཟག་འདྲ་པོ་ལ་ཆ་བཞག་ན་གང་ཟག་ལ་སྣང་ཡུལ་ཡོད་རེད། གཟུང་ཡུལ་ཡོད་རེད། ཨ་ནི་འཇུག་ཡུལ་ཡོད་རེད། ཞེན་ཡུལ་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གང་ཟག་དེ་ཡང་ཡུལ་ཅན་རེད། རྗོད་བྱེད་ཀྱི་སྒྲ། རྗོད་བྱེད་ཀྱི་སྒྲ་ལ་སྣང་ཡུལ། གཟུང་ཡུལ། འཇུག་ཡུལ། ཨ་ནི་ཞེན་ཡུལ་ད་ག་ཡོད་རེད། དེ་ཡང་ཡུལ་ཅན། ད་དེ་ནང་བཞིན་ཤེས་པ། ཤེས་པ་དེ་ལ་སྣང་ཡུལ། གཟུང་ཡུལ། ཨ་ནི་འཇུག་ཡུལ། ཞེན་ཡུལ་བཞི་ཀ་ཡོད་རེད། དེ་ཡིན་ཙང་ཡུལ་ཅན། ད་ཤེས་པའི་ནང་ནས་རྟོག་བཅས་ཀྱི་ཤེས་པ་ལ་བཞི་ཀ་ཡོད། རྟོག་མེད་ཀྱི་ཤེས་པ་ལ་ཞེན་ཡུལ་མེད་ལབ་པ་རེད། ཞེན་ཡུལ་རྟོག་པའི་སྒོས་ཆོས་ཡིན་ཟེར་ལབ་པ་རེད། དེ་ཡིན་དུས་དེ་གནས་ཚུལ་དེ་ལོགས་ཀ་རེད། གང་ལྟར་ཤེས་པ་སྤྱི་ཡོངས་ནས་སྐད་ཆ་བཤད་ན་སྣང་ཡུལ། གཟུང་ཡུལ། འཇུག་ཡུལ། ཞེན་ཡུལ་བཞི་ཀ་ཡོད་རེད། དེ་འདྲ་ཡིན་ཙང་འོ་ད་གང་ཟག་དང་རྗོད་བྱེད་ཀྱི་སྒྲ་དང་ཤེས་པ་གསུམ་ཀ་ཨ་ནི་དེ་ཡིན། ཡུལ་ཅན་ཡིན། དང་པོ་གཉིས་ལ་ཟེར་དུས་གང་ཟག་དང་རྗོད་བྱེད་ཀྱི་སྒྲ་གཉིས་དེ་ཡུལ་ཅན་ཡིན་མིན་སྐོར་དེ་ལས་སླ་པོ་འདུག་དེ་བཞག་ད་སྐབས་སུ་བབ་པ་དེ་ཤེས་པ་ལ། ད་ཡུལ་ཅན་གྱི་ནང་ནས་གཙོ་བོ་ཤེས་པ་རེད། དེ་ཡིན་དུས་ཤེས་པ་ལ་བློ་རིག་བདུན་དང་གཉིས་བཅས་འདོད་པ་རྒྱས་པར་ནང་པའི་སེམས་ཁམས་རིག་པ་ལས་ཤེས་པར་བྱ། ད་བྱེ་བྲག་སྨྲ་བའི་ལུགས་ལ་བློ་རིག་དེ་ལ་ཡང་བདུན་དུ་དབྱེ་བ། གཉིས་སུ་དབྱེ་བ་དེ་ཨ་ནི་ཁས་ལེན་གྱི་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་དེ་གཅིག་པ་ཡིན་བྱས། ནང་པའི་སེམས་ཁམས་རིག་པ་ནས་ཡོད་པ་ད་ག་བྱས། འོན་ཏེ་ལུགས་འདིར། ཨོ་ལ་དེ་ཞུ་བ་ད་དང་པོ་སྔོན་ལ་འདུག་ཟིན་ད། སྔོན་ལ་འདི་ཅིག་ཞུ་བཞག་ན་རེད། ད་སེམས་སེམས་བྱུང་འོག་ལ་ཡོང་གི་འདུག་ད་དང་པོ་སྔོན་ལ་ཡ་ས་བཅད་མ་གཏོང་ཙམ། ད་བྱེ་བྲག་སྨྲ་བའི་ལུགས་ལ་ཡིན་ན་ཡང་བློ་རིག་བདུན་ཞེས་ཡོང་དུས་མངོན་སུམ། རྗེས་དཔག་བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས། ཐེ་ཚོམ་བྱས་ནས་དེ་འདྲའི་གི་ཨ་ནི་བློ་བདུན་དུ་དབྱེ་བ་དེ་ཁས་ལེན་པ་བྱས། ད་དེའི་སྒང་ལ་བློ་ལ་གཉིས་སུ་དབྱེ་བ་ཟེར་གྱི་ནང་ལ་དེ་ནི་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་སུ་དབྱེ་བ། དབང་ཤེས་དང་ཡིད་ཤེས་གཉིས་སུ་དབྱེ་བ། ཨ་ནི་ག་རེ་ཡིན་གོ། འཁྲུལ་པ་དང་མ་འཁྲུལ་པའི་ཤེས་པ་གཉིས་སུ་དབྱེ་བ། དེ་ནི་ག་རེ་ཡིན། ཚད་མ་དང་ཚད་མིན་གྱི་ཤེས་པ་གཉིས་སུ་དབྱེ་བ། འོ་དེ་ཚོ་ཡང་ཨ་ནི་ལུགས་འདི་གིས་ཁས་ལེན་པ། ད་སེམས་དང་སེམས་བྱུང་གཉིས་སུ་དབྱེ་བ་འདི་ད་དཔེ་ཁས་ལེན་པ་མ་ཟད་མཛོད་ནང་ལ་ཡང་རྒྱས་པོ་བྱས་ནས་གསུངས་བྱས་ཡོད་ཡིན་པ་རེད། འོ་འདུག་སེ་བྱས་ནས་བློ་རིག་བདུན་དུ་དབྱེ་བ་དང་གཉིས་སུ་དབྱེ་བ་ཁས་ལེན་གྱི་ཡོད་པ་དེ་ད་གཅིག་པ་རེད། ད་ ད་དེ་འདི་བར་དུ་ཨ་ནི་མདོར་ཙམ་ཅིག་ཞུས་ནས། ད་དེ་ནས་མི་འདྲ་བ་ཅིག་བཤད་དགོས་ད། བྱེ་བྲག་སྨྲ་བ་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡན་ཆད་ཀྱི་བར་དུ་ལ་ཤེས་པ་ཡུལ་ལ་འཇུག་སྟངས་ལ་འདྲ་བའི་ཆ་དང་མི་འདྲ་བའི་ཆ་ཁྱད་པར་ག་རེ་ཡོད་རེད་ཟེར་ད་སྐད་ཆ་དེ་ཡོད་རེད། ད་འདི་མར་བཤད་ཡོང་དུས་དེ་འོན་ཏེ། ལུགས་འདིར་ཟེར་དུས་བྱེ་བྲག་སྨྲ་བའི་ལུགས་འདི་ལ་བཤད། གྲུབ་མཐའ་རྩ་བར་ཟེར་དུས་གྲུབ་མཐའ་རྩ་བའི་ནང་ལ་བྱེ་བྲག་སྨྲ་བའི་ལུགས་ཀྱི་འདོད་པ་བཀོད་ནས། མངོན་སུམ་དབང་ཡིད་རྣལ་འབྱོར་བའང་རང་རིག་མེད་ཟེར། དེ་གྲུབ་མཐའ་རྩ་བའི་ཚིག་རེད་བ། མངོན་སུམ་བྱས། མངོན་སུམ་དེ་ལ་ག་ཚོད་ཡོད་ལབ་ན་གསུམ་མ་གཏོགས་ཡོད་མ་རེད། ད་དེ་མི་འདྲ་བ་ཆགས་རེད། མདོ་སྡེ་པའི་ལུགས་ལ་མངོན་སུམ་ལ་བཞི། མདོ་སྡེ་པ་སེམས་ཙམ་པ་དབུ་མ་པའི་ལུགས་ལ་མངོན་སུམ་ལ་བཞི་རེད། རེད་སོང་ཨ། ད་ད་ལྟ་འདི་ལ་ཡ་ག་རེ་ཟེར་སོང་། མངོན་སུམ་ལ་གསུམ་མ་གཏོགས་མེད། དབང་ཟེར་དུས་དབང་པོ་མངོན་སུམ། ཡིད་ཟེར་དུས་ཡིད་མངོན་མངོན་སུམ། རྣལ་འབྱོར་ཟེར་དུས་རྣལ་འབྱོར་མངོན་སུམ། ད་འདི་བར་ཨང་འདྲ་བྱས་ཤག་རྣལ་འབྱོར་བའང་རང་རིག་མེད། ཟེར་དུས་ཡ་མངོན་སུམ་ལ་ག་རེ་ག་རེ་འདུག་དབང་པོའི་མངོན་སུམ། ཡིད་མངོན་མངོན་སུམ། རྣལ་འབྱོར་མངོན་སུམ་ཡོད། རང་རིག་མེད་ལ་རེད། རེད་སོང་བས། རང་རིག་ག་རེ་མེད། ད་རང་རིག་མངོན་སུམ་མེད་རེད་ད། བྱེ་བྲག་སྨྲ་བའི་ལུགས་ལ་རང་རིག་ཁས་མི་ལེན་རེད། ཡ། བྱེ་བྲག་སྨྲ་བའི་ལུགས་ལ་ཡ་ག་རེ་འདུག་ཨ་ལས་ཡོད་རྒྱུ་འདི་ལ་ད་ག་རེ་འདུག་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་བྱས། ད་དབང་པོའི་མངོན་སུམ། དབང་པོའི་མངོན་སུམ་མཚན་ཉིད་དེ་ཚོ་གཅིག་པ་རེད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དབང་པོའི་མངོན་སུམ་བྱས་ནས། དབང་པོའི་མངོན་སུམ་ད་ག་བཞག་ད་འདི་ལ་ཨ་ནི་མིག་གི་དབང་པོའི་མངོན་སུམ། རྣ་བའི་དབང་པོའི་མངོན་སུམ། སྣའི་རྣམ། ལྕེའི་དབང་པོའི་མངོན་སུམ། ལུས་ཀྱི་དབང་པོའི་མངོན་སུམ་བྱས་ནས་ཡོད་པ་འདི་གཅིག་པ་བྱས། ད་དེ་ནས་དབང་པོའི་མངོན་སུམ་འགྲིག་སོང་། ཡིད་མངོན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། ཡིད་མངོན་དེ་ཡང་ཡོད་པ་བྱས། ཡིད་མངོན་ཡོད་པ་བྱས། རྣལ་འབྱོར་མངོན་སུམ་ཟེར་ཡོང་དུས་དེ་ཡང་ཡོད་རེད། ད་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། དེ་ཟེར་དུས་རྣལ་འབྱོར་མངོན་སུམ་དེ་ཡང་ཡོད་པ་བྱས། ད་འདི་འདུག་བ། ད་ག་རེ་མི་འདུག་རང་རིག་མེད། དེ་སོང་ཡང་ག་རེ་མི་འདུག་བ། རང་རིག་མེད། རང་རིག་མེད་བྱས། ད་འདི་ཡིན་དུས་ཁ་སང་ཁྱེད་རང་ཚོ་ད་གིན་ཁྱེད་རང་ཚོ་ལབ་ཚར་ས་ཡིན་པ། ཡ། བྱེ་བྲག་སྨྲ་བའི་མཚན་ཉིད་ཞོག་ལབ་དུས་ཁྱེད་ཚོ་ད་གིན་ག་རེ་བཞག་ཡིན། ནང་པའི་གྲུབ་མཐའ་སྨྲ་བ་བཞི་པོ་གང་རུང་གང་ཞིག་ཨ་ནི། རང་གི་རྩ་བའི་གྲུབ་མཐའ་ལ། གཟུང་རྣམ་དང་། ཨོ་བྱས་ཙང་རང་གི་རྩ་བའི་གྲུབ་མཐའ་ལ་གཟུང་རྣམ་དང་རང་རིག་ཁས་མི་ལེན་ཞིང་ལབ་སོང་བ། ཨོ་དེ་རེད་ད། རང་རིག་ཁས་མི་ལེན་ཞིང་ལབ་གི་དེ་རེད། རེད་སོང་བ། ད་ཡིན་རྒྱུ་དེ་འདྲ་ཡིན་པ་འདྲ། གནད་འགག་འདྲ་བོ་དེ་ག་རེ་ལབ་པ་ཡིན་ན། གྲུབ་མཐའ་ད་ལྟ་བྱེ་བྲག་སྨྲ་བའི་གི་གྲུབ་མཐའ་འདི་གི་དཔེར་ན་ངེད་ཀྱི་མདུན་ལ་ཕོར་པ་འདྲ་བོ་ཆ་བཞག་ན་ད་ཆུ་བོའི་ཉེན་ཁ་འདུག་དེབ་བཞག་དཔེར་ན་དེབ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན། བྱས་ཙང་དེབ་དེ་ངེད་ཀྱི་མིག་གིས་མར་མཐོང་ཡོང་དུས་ཙམ་པ། མིག་གི་དབང་པོ་ཅིག་ཡོད་རེད་བ། འོ་དེ་དང་མིག་གི་ཤེས་པ་གཉིས་ཀ་གིས་མཐོང་ལབ་གི་རེད། རེད་སོང་བ། གཉིས་ཀ་གིས་མཐོང་རེད། གཉིས་ཀ་གིས་ཨ་ནི་ཡུལ་དེ་དེབ་དེ་བཟུང་གི་རེད་ལབ་པ་རེད་ད། དེ་ལབ་དུས་ཙམ་པ་ག་རེ་ཆགས་བསྡད་ཡོད་རེད་ལབ་ན། མིག་དང་མིག་ཤེས་གཉིས་ཡུལ་ལ་འཇུག་སྟངས་དེ་གཅིག་པ་གཅིག་རྐྱང་རེད། ད་མིག་དང་མིག་ཤེས་གཉིས་ཡུལ་ལ་འཇུག་སྟངས་གཅིག་པ་ཡིན་དུས་མིག་གིས་ཡང་ཐད་ཀར་ཟེར་གི་རེད་ད། ཐད་ཀར་དེབ་དེ་མཐོང་། དེབ་འཛིན་པའི་མིག་གིས་དེབ་དེ་ཐད་ཀར་མཐོང་། དེབ་འཛིན་པའི་མིག་ཤེས་ཀྱིས་ཡང་དེབ་དེ་ཐད་ཀར་མཐོང་། དེ་གཉིས་ཀྱི་བར་དུ་ལ་ད། དེབ་དེ་དང་དེབ་འཛིན་པའི་མིག་ཤེས་གཉིས་ཀྱི་བར་དུ་ལ། མིག་གི་དབང་པོ་ལ་ཤར་བསྡད་པའི་དེབ་ཀྱི་འདྲ་རྣམ་ཟེར་གྱི་རེད། འདྲ་བའི་རྣམ་པ། དེབ་མ་ཡིན་མཁན་དེབ་འདྲ་པོ་གི་རྣམ་པ་དེ་མེད་ལབ་རེད་ད། བྱེ་བྲག་སྨྲ་བའི་ལུགས་ལ་རེད་སོང་བ། བྱས་ཙང་དེ་གི་དེབ་དེ་གི་འདྲ་རྣམ་དེ་དབང་ཤེས་ལ་ཤར་གྱི་ཡོད་མ་རེད་ཟེར་ནས་ལབ་ཀྱི་ཡོད་པ་ཡིན་ཙང་ད་དབང་ཤེས་ཟེར་དུས་རྣམ་པ་གཅིག་མ་གཏོགས་གང་ཡང་ཡོད་མ་རེད། དེབ་སྣང་། དེབ་ཀྱི་རྣམ་པ་ཤར་དེ་མ་གཏོགས་ཡོད་མ་རེད། དབང་ཤེས་དེའི་སྟེང་དུ་གཟུང་བའི་རྣམ་པ་རེད་ཟེར་ཅིག་ལོགས་ཀ། རང་རིག་བྱས་ནས་འཛིན་པའི་རྣམ་པ་ཟེར་ཅིག་ལོགས་ཀ། དེ་འདྲའི་རྣམ་པ་གཉིས་བཤད་མེད་ལབ་རེད། ཧ་གོ་སོང་བ། མིག་ཤེས་ཀྱི་སྟེང་དུ་གཟུང་བའི་རྣམ་པ་ཞེས་པའི་གཟུང་རྣམ་གཅིག་དང་འཛིན་པའི་རྣམ་པ་ཟེར་ནས་འཛིན་རྣམ་གཅིག་ནས་ཆ་གཉིས་མདོ་སྡེ་པ་ཡིན་ཅེས་མདོ་སྡེ་པ་གིས་བཤད་པ་ནང་བཞིན་མེད་ཟེར་ད། དེ་འདྲ་ཡིན་པ་ཡིན་ཙང་ ལུགས་འདི་གིས་གཟུང་རྣམ་དང་འཛིན་རྣམ་གྱི་ཆ་གཉིས་ཀྱི་དབྱེ་བ་འདི་སྐད་ཆ་བཤད་ཀྱི་མེད་ཙང་ལུགས་འདི་གིས་རང་རིག་ཁས་ལེན་དགོས་མ་ད། རེད་སོང་ཨ། ཁོ་ར་ཁ་ཐུག་ཁོ་རང་དོན་དེ་ཐད་ཀར་ཁོ་རང་བཟུང་བཞག་ཡ་ད་ག་རང་རེད། དེ་རེད། ད་མདོ་སྡེ་པ་གིས་འདི་ཁས་ལེན་དགོས་རེད་ད། དེ་ཞུ་གི་ཡོང་གི་རེད་བ། མདོ་སྡེ་པ་གིས་དེ་འདྲའི་གཉིས་ཡོད་ལ་རེད་ད། བྱས་ཙང་དེ་ཡིན་པ་ཡིན་དུས། མིག་གིས་གཟུགས་རྣམས་མཐོང་རྟེན་ཅན། བྱས་ཙང་མིག་གིས་གཟུགས་འདི་གི་དེ་ཁ་ཐུག་ཁོ་རང་ཨ་ནི་མཐོང་གི་ཡོད་རེད། འདུག་སེ་ལབ་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དོན་དག་མདོར་བསྡུ་ན་གཟུང་བའི་རྣམ་པའི་ཆ་གཅིག་དང་འཛིན་པའི་རྣམ་པའི་ཆ་གཅིག་གཉིས་ཁས་མི་ལེན། དེ་འདྲ་ཡིན་ཙང་རང་རིག་ཁས་ལེན་དགོས་ཡ་མི་འདུག་ཟེར་བ་དང་། ད་ཡིན་ན་ཡང་མདོ་སྡེ་པས་ཀྱི་མ་རིགས་པ་བཏང་ཡོང་དུས་ཁྱོད་རང་རང་རིག་ཁས་མ་ལེན་རང་རིག་ཁས་ལེན་དགོས་ཀྱི་རེད་བྱས་ནས་གནོད་པ་བཏང་གི་རེད། དེ་ཞུ་གི་ཡོང་གི་རེད་བ། ཨོ། ད་བྱས་ཙང་ད་ད་ལྟ་ཨ་ལས་སྔོན་ལ་སོ་སོའི་ལུགས་ལ་དེ་འདྲ་བྱས། བྱེ་བྲག་སྨྲ་བའི་ལུགས་ལ་རང་རིག་མེད་ཅེས་དང་། དབང་ཤེས་རྣམ་མེད་དེ་འདུག་སྟེ། དབང་ཤེས་རྣམ་མེད་གཞི་ལྔ་དངོས་པོ་རྫས་ལབ་པ་ད། དབང་ཤེས་འདི་ཚོ་གྲས་དེ་རྣམ་པ་མེད། དེ་རྣམ་པ་མེད་ལབ་དུས་ད་ག་སེ་རྣམ་པ་ཡུལ་གང་ཡང་མེད་ལབ་དགོས་པ་མ་རེད། སྒྲ་རྣམ། ད་ལྟ་མདོ་སྡེ་པས་བཤད་པ་ནང་བཞིན་གྱི་དབང་ཤེས་དང་ཡུལ་གཉིས་ཀྱི་བར་དུ་ལ་ཨ་ནི་གཅིག་གི་འདྲ་བའི་རྣམ་པ་ཟེར་གྱི་བཤད་ཀྱི་ཡོད་རེད་བ། དེ་འདྲས་དེ་མེད། དབང་ཤེས་རྣམ་མེད། ད་དོན་དག་མདོར་བསྡུས་ན་ལྟོས་དང་། ཤེས་པ་རྣམ་བཅས་འདོད་པའི་ལུགས། ཤེས་པ་རྣམ་མེད་འདོད་པའི་ལུགས་གཉིས་ཐོན་དགོས་རེད། བྱེ་བྲག་སྨྲ་བ་ཤེས་པ་རྣམ་མེད་འདོད་པའི་ལུགས། མདོ་སྡེ་པ་ཤེས་པ་རྣམ་བཅས་འདོད་པའི་ལུགས། དེ་རྣམ་བཅས་རྣམ་མེད་ཞེས་པའི་རྣམ་པ་དེ་སྒྲ་རྣམ་དེ་ལ་གོ། ཡུལ་དེ་གི་སྒྲ་རྣམ། བྱས་ཙང་ཤེས་པ་ལ་ཡུལ་དེ་གི་སྒྲ་རྣམ་མེད་པ་ཡིན་ཙང་རྣམ་མེད། ཤེས་པ་ལ་ཡུལ་དེ་གི་སྒྲ་རྣམ་ཡོད་དགོས་རེད་ལབ་ན་རྣམ་བཅས། འོ་དོ། བའོ་ཅ་ས་བཅས་ཡོད་པའི་དོན་རེད་བ། འོ་དེ་རེད། དབང་ཤེས་རྣམ་མེད་བྱས། ད་དེ་ནི་གཞི་ལྔ་དངོས་པོ་རྫས། ད་གཞི་ལྔ་དེ་ནི་ཤེས་བྱ་གཞི་ལྔ་ཟེར་དེ་རེད། འོག་ལ་ཡང་ཡོང་གི་རེད། ཨ་ནི་དངོས་པོ་རྫས། དངོས་པོ་རྫས་ཟེར་དེ་དོ་སྣང་སྤྲད་དགོས་རེད། དངོས་པོ་རྫས་ལབ་ཡ་དེ་ཤེས་བྱ་ཐམས་ཅད་དངོས་པོ་ཡིན་ལབ་རེད། ཤེས་བྱ་ཐམས་ཅད་དངོས་པོ་ཡིན་པ་མ་ཟད་རྫས་སུ་གྲུབ་པ་ཡིན་ལབ་རེད། དེ་འདྲ་ཡིན་ཙང་དངོས་པོ་རྫས་ལབ་རེད། གཞི་ལྔ་ཟེར་འདུག་བ། གཞི་ལྔ་ནང་ལ་ཤེས་བྱ་ཚང་མ་འཛུལ་བསྡད་ཡོད་རེད། རེད་བ། སྣང་བ་གཟུགས་ཀྱི་གཞི། ག་ས། ཡ། འོ། ལྡན་པ་མ་ཡིན་པ་འདུ་བྱེད་ཀྱི་གཞི། ཨ་ནི་སེམས་ཀྱི་གཞི། ག་རེ་གཅིག་བྱས་ནས་ལྔ་ཡོད་རེད། དེ་ཡང་ད་འོག་ལ་ཡང་ཐོན་གྱི་རེད། དེ་འདྲའི་གི་ཨ་ནི་གཙོ་བོ་སེམས་ཀྱི་གཞི། ཨ་ནི་སེམས་བྱུང་གི་གཞི། ཨ་ནི་བྱས་ནས་འདུས་མ་བྱས་ཀྱི་གཞི་བྱས་ནས་ལྔ་ཡོད་རེད། ཤེས་བྱ་གཞི་ལྔ་ཡི་ནང་ལ་ཤེས་བྱ་ཡོངས་རྫོགས་འདུ། བྱས་ཙང་ཤེས་བྱ་གཞི་ལྔ་ཡོད། གཞི་ལྔ་ལ་ཤེས་བྱ་ཚང་མ་འདུས་ཚར་ཡིན་ཙང་ཤེས་བྱ་གཞི་ལྔ་དེ་ག་རེ་ཡིན་ལབ་རེད། དངོས་པོ་ཡང་ཡིན། རྫས་གྲུབ་ཡང་ཡིན་ལབ་རེད། དེ་འདྲ་ཡིན་ཙང་ཨོ། གཞི་ལྔ་དངོས་པོ་རྫས་དེ་རེད། ད་མ་གཞི་འགྲེལ་བཤད་འོག་ལ་འདུག་ཞེས་གསུངས་པ་ལྟར་ད་དེ་འདུག་བ། རྟགས་སྐྱོན་ཨང་། ལུགས་འདིར་མངོན་སུམ་ལ་རང་རིག་མི་འདོད། ཨང་སོང་བ། མངོན་སུམ་ལ་རང་རིག་མི་འདོད་པ་དང་། དབང་ཤེས་ཀྱི་ཡུལ་རྣམ་མེད་རྗེན་ཆར་གྱིས་དངོས་སུ་བཟུང་ཟེར་ཨང་འདུག་དབང་ཤེས་ཀྱི་ལ་སོང་དབང་ཤེས་ཀྱི་ཡུལ་དེ་དང་དེ། རྣམ་པ་མེད་པ་ཟེར་དུས་འདྲ་བའི་རྣམ་པ་མེད་པ། ཡུལ་གྱི་འདྲ་བའི་རྣམ་པ་མེད་པའི་ཐོག་ནས་རྗེན་ཆར་དུ་རྗེན་པ་རྗེན་རྐྱང་ཡུལ་ལ་གང་ཡོད་པ་ད་ག་རང་རྗེན་ཆར་གྱིས་དངོས་སུ་བཟུང་། དངོས་སུ་བཟུང་ཟེར་དུས་བརྒྱུད་མི་དགོས་པ། འདྲ་རྣམ་བརྒྱུད་མི་དགོས་པ་ཐད་ཀར་བཟུང་གི་རེད་ལབ་རེད། དངོས་སུ་བཟུང་བ་ལས། འོ་ཡ། མདོ་སྡེ་པ་ལྟར་དབང་ཤེས་ལ་ཡུལ་གྱི་འདྲ་རྣམ་ཤར་ནས་དབང་ཤེས་དང་ཡུལ་གཉིས་ཀྱི་དབར་ཡུལ་གྱི་འདྲ་རྣམ་གྱིས་བར་དུ་ཆོད་པར་བཤད་པ་དེ་འདིར་མི་འདོད། འོ་དེ་རེད་ད། མདོ་སྡེ་པའི་གི་ཨ་ནི་འདྲ་རྣམ་གྱིས་བར་དུ་ཆོད་ལབ་ཡ་ཅིག་ཡོད་རེད་བ། དེ་ཨ་ནི་བྱེ་བྲག་སྨྲ་བས་མི་འདོད་ལབ་རེད། ད་དེའི་ཁུངས་འདི་མཛོད་ནང་ལ། མིག་གིས་གཟུགས་རྣམས་མཐོང་རྟེན་ཅན། དེ་ལ་བརྟེན་པའི་རྣམ་ཤེས་མིན། གང་ཕྱིར་བར་དུ་ཆོད་པ་ཡིས། གཟུགས་ནི་མཐོང་བ་མིན་ཕྱིར་རོ། ཞེས་སོགས་གསུངས་པ་དེ་གིས་ཨ་ནི་བསྟན་ཡོང་གི་རེད། དེ་འགྲིག་སོང་ཨ། འོ་ད་འདི་བྱས། ད་འདི་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ་ད། འདིར་མི་འདོད་ཟེར་འདི་བར་དུ་འགྲིག་སོང་། ད་འོ་ན། བྱེ་བྲག་སྨྲ་བའི་ལུགས་ལ་ཤེས་བྱ་གཞི་ལྔ་ཟེར་དེ་ག་འདྲ་རེད་ལབ་ད། ཤེས་བྱ་གཞི་ལྔ། འོ་ད་ཤེས་བྱ་གཞི་ལྔ་དེ་ག་འདྲ་རེད་ཟེར་དུས་ངས་འདི་ནང་ལ་ཤེས་བྱ་གཞི་ལྔ་ཆ་ཚང་མ་བྲིས་པ་བྱས། ཨ་ནི་མདོར་བསྡུས་ཅིག་བྲིས་ཡོད་རེད། ད་ང་ཚོ་ཏོག་ཙམ་རྒྱས་པར་འགྲོ་གི་ཡིན་ན། འདི་ཁ་ཐུག་དེ་ལ་ཁྱེད་ཚོ་ཐོ་ཅིག་བརྒྱབ་ད། མདའ་ཅིག་འཐེན་ད། ཤེས་བྱ་གཞི་ལྔ་ལབ། མདའ་ཅིག་འཐེན། གྲུབ་རིན། གྲུབ་མཐའ་རིན་ཆེན་ཕྲེང་བ། 44་1་བྲིས་ད། 44་1། འོ་དེ་བྲིས་ཚར་ནས་ཚང་མ་གིས་གྲུབ་མཐའ་རིན་ཆེན་ཕྲེང་བ་བལྟ། 44རེད་ད། 44གི་ཐིག་ཕྲེང་དང་པོ་དེ་ལ། ཨ་ནི་ཚོན་ཁྲ་རྟགས་བརྒྱབ་རེད་སོང་ཨ། དེབ་དམར་མོ་དེ། དེབ་དམར་མོ་དེ་ཡིན་ན་དེ་རེད། 44གི་ཐིག་ཕྲེང་དང་པོ་དེ་ལ། འབྲས་བུའི་འདོད་ཚུལ་ལོ། རྙེད་སོང་བས། དང་པོ་ལ་གཉིས། ཡུལ་གྱི་འདོད་ཚུལ། ཡུལ་ཅན་གྱི་འདོད་ཚུལ། དང་པོ་ནི་བྱས། ལུགས་འདི་ཡིས་ཤེས་བྱ་ཐམས་ཅད་གཞི་ལྔར་འདུས་པར་འདོད་དེ། འོ་ད་འདི། སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི། འདུས་མ་བྱས་ཀྱི་གཞི་རྣམས་སོ། ཡ་ད་འདི་ཅིག་གཟིགས་དང་ཡ། སྣང་བ་གཟུགས་ཀྱི་གཞི་སླེབས་སོང་ཡ་དང་པོ། ལྔ་འདུག་བ། གཞི་ལྔའི་ནང་ནས་དང་པོ་ཁྱེར་ཤོག་སྣང་བ་གཟུགས་ཀྱི་གཞི་ལབ་རེད། དེ་གཞི་གཞི་ལབ་ཡ་དེ་གཞི་གྲུབ་ཞེས་པའི་གཞི་དེ་རེད། གཞི་གྲུབ་པ་ཁྱད་གཞི། ཆོས་ཅན་ལབ་དགོས་པ་རེད། འོ། སྣང་བ་གཟུགས་ཀྱི་གཞི་ལབ་ཡ་གི་ནང་ལ་གཟུགས་ཡོངས་རྫོགས་འདུས་ཚར་ད། གཟུགས་ཡོངས་རྫོགས་ཟེར་དུས་ཕྱི་གཟུགས་ལྔ། ནང་གཟུགས་ལྔ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བྱས་ནས་གཟུགས་11ཆ་ཚང་འདི་ནང་ལ་འདུས་ཚར་རེད་སོང་བ། སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི་ལབ་ཡའི་ནང་ལ་གཙོ་སེམས་ཡོངས་རྫོགས་འདི་ནང་ལ་འདུས་ཚར་རེད། གཙོ་སེམས་ལ་ག་ཚོད་ཡོད་རེད། དྲུག་ཡོད་རེད་བ། མིག་གི་རྣམ་པར་ཤེས་པ། རྣའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་བྱས་ནས་ག་ཚོད་ཡོད་རེད། དྲུག་ཡོད་རེད། འོ་འདི་གཙོ་སེམས་དྲུག་ཀ། རྣམ་པར་ཤེས་པ་དྲུག་ཀ་འདི་ནང་འདུས་ཚར་རེད། འཁོར་སེམས་བྱུང་གི་གཞི་འདུག་བ། མི་ཐོ་རྒྱག་གི་རྒྱག་གི་བྱས་ཨ། སྣང་བ་གཟུགས་ཀྱི་གཞི་ནང་ལ་ག་ཚོད་ཡོད། གཟུགས་11། ཕྱི་གཟུགས་ལྔ། ནང་གཟུགས། རྣམ་པར་རིག་བྱེད་མ་ཡིན་པའི་གཟུགས། འོ་ཡ། ཡང་ན་ནི་ཆོས་ཀྱི་སྐྱེ་མཆེད་པའི་གཟུགས། འོ་འདུག་བྱས་ནས་གཟུགས་11། ཡ་སྣང་བ་གཟུགས་ཀྱི་གཞི་ནང་ལ་ག་ཚོད། གཟུགས་11། གཙོ་བོ་སེམས་ཀྱི་གཞི་ཟེར་གྱི་ནང་ལ་གཙོ་སེམས་ག་ཚོད། དྲུག། གཙོ་སེམས་དྲུག་ལ་ཡང་མིང་ག་འདྲ་བཏགས། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། ཁྱེད་རང་ཚོ་གང་ལྟར་ཨང་ཀི་དྲུག་ཅིག་བྲིས། གཙོ་བོ་སེམས་ཀྱི་གཞི་ལ་གཙོ་སེམས་དྲུག་བྱས། འཁོར་སེམས་བྱུང་གི་གཞི། འཁོར་སེམས་བྱུང་གི་གཞི་ཞེས་པའི་སེམས་བྱུང་དེའི་ནང་ལ་51བྲིས་རེད་བ། ཀུན་འགྲོ་ལྔ། ཡུལ་ངེས་ལྔ། དགེ་བ་11། རྩ་ཉོན་དྲུག། ཉེ་ཉོན་20། གཞན་འགྱུར་བཞི་བྱས་ནས་བསྡོམས་པས་ག་ཚོད། 51། ཨོ་ཡ། བྱས་ཙང་ང་ད་སེམས་ཁམས་རིག་པ་བློ་རིག་སྦྱངས་ན་དེ་ཚོ་སྐབས་ལ་ཉམས་བཏང་ཆོག་ཨ་འདུག་ད་འདི་ནས་མར་བྱས། ད་འདི་མེད་ན་ཨ་ནི་དཔེ་ཁག་པོ་རེད། ད་འདི་ནས་འདི་ཞུ་ག་རེ་འདུག་ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི་ཟེར་ཨ་འདུག་ད་འདི་ལ་ཡ་བྱེ་བྲག་སྨྲ་བ་ཁོ་རང་གི་ལྡན་མིན་འདུ་བྱེད་14ལབ་ཡ་ཅིག་ཤེས་དགོས་པ་རེད། ད་ང་ཚོ་འདི་རེ་རེ་ནས་འགྲོ་ན་ཁག་པོ་རེད། ད་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཐུན་མོང་གི་འདི་ལབ་བཞག་ན་ལས་སླ་ཤོས་རེད། ལྡན་མིན་འདུ་བྱེད་གཉིས་ལབ། གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད། གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་ཟེར་ནས་གཉིས་བརྩིས་བཞག་གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་ཟེར་ནང་ལ་འགྲོ་བ་རིགས་དྲུག་འདི་ཡོད་རེད། གང་ལྟར་སེམས་ཅན་ཡིན་མཁན་གང་ཟག་ཡིན་མཁན་ཅིག་དགོས་རེད། གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད་ཟེར་ཡ་དེ་གང་ཟག་མ་ཡིན། ཡིན་ན་ཡང་ལྡན་མིན་འདུ་བྱེད་ཡིན་མཁན་རེད། ད་འདི་ནང་ལ་སྐྱེ་འགག་གནས་གསུམ་འདི་བཞག་སྐྱེ་བ་རྒ་བ་གནས་པ། ཡང་ན་སྐྱེ་གནས་འཇིག་གསུམ། འོ་ག་རེ་བཞག་ན་འགྲིག་གི་རེད། སྤྱིར་བཏང་ང་རང་ཚོ་དངོས་པོ་རང་ལྡོག་ནས་ལྡན་མིན་འདུ་བྱེད་བཞག་པ་རེད་བ། དངོས་པོ་དང་དོན་གཅིག་པའི་ཆོས་ཡོད་བ། དེ་ཚོ་གྲས་དེ་དངོས་པོ་ཡིན་ལབ་དགོས་རེད་བ། ད་ཨ་ལས་མ་རེད། ང་རང་འཁྲུག་ཡང་མདོ་སྡེ་པའི་ཤན་ཞུགས་སོང་ཨ། ད་ལྟ་འདི་ལ་འདི་ལབ་དགོས་རེད། བྱས་པ། བྱས་པ་མི་རྟག་པ་རང་ལྡོག་ནས་ལྡན་མིན་འདུ་བྱེད་ཡིན་ལབ་དགོས་རེད། འོ། བྱེ་བྲག་སྨྲ་བའི་ལུགས་ལ་ཤེས་བྱ་ཡིན་ན་དངོས་པོ་ཡིན་པས་ཁྱབ་ལབ་ཚར་རེད་བ། བྱས་ཙང་མདོ་སྡེ་པ་ནང་བཞིན་ལབ་ཡ་ཡོད་མ་རེད། ད་དོན་དག་མདོར་བསྡུས་ན་ཡ་ལྡན་མིན་འདུ་བྱེད་ལ་ག་ཚོད་འདུག་གང་ཟག་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད། གང་ཟག་མ་ཡིན་པར་གྱུར་པའི་ལྡན་མིན་འདུ་བྱེད། འདི་ཐོ་གཅིག་སྐྱོན། ད་ག་བ་སླེབས་སོང་། ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི་ཡ། ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི་ལབ་ཡས་དེ་ག་རེ་རེད་འདུག་ལྡན་མིན་འདུ་བྱེད། ལྡན་མིན་འདུ་བྱེད་དེ་རེད། ད་དེ་ནས་འདུ་མ་བྱས་ཀྱི་གཞི་ལབ་ཡས་འདུག་བ། རྒྱུ་དང་རྐྱེན་གྱིས་འདུ་མ་བྱས་པའི་གཞི་ལ་སོང་བ། དེ་ནང་ལ་རྟག་པ་ཐམས་ཅད། རྟག་པ་ཡོངས་རྫོགས་འདུ་མ་བྱས་ཀྱི་གཞི་ནང་ལ་འདུས། འགྲིག་སོང་བ། དེ་ལབ་དུས་ཤེས་བྱ་གཞི་ལྔ་ཡི་ནང་ལ་རྟག་པ་འདུག་བ། ད་ཤེས་བྱ་གཞི་ལྔའི་ནང་ལ་རྟག་པ་ཡོད་ཙང་ཨ་ནི་ཤེས་བྱ་གཞི་ལྔ་ཡོངས་རྫོགས་དངོས་པོ་ཡིན་ལབ་དུས་རྟག་པ་ཡང་དངོས་པོ་ཡིན་ལབ་དགོས་རེད། བྱས་ཙང་བྱེ་བྲག་སྨྲ་བའི་ལུགས་ལ་ཡ་མཚན་ཤོས་དེ་དེ་ཡོད་རེད། ད་རྟག་པ་དངོས་པོ་ཡིན་ལབ་ཡ་དེ་ཧ་གོ་སོང་བ། འོ་དེ་རེད། ད་གང་ལྟར་ཤེས་བྱ་ཡིན་ན་དངོས་པོ་ཡིན་པས་ཁྱབ། ཤེས་བྱ་ཡིན་ན་རྫས་སུ་གྲུབ་པས་ཁྱབ། འོ་ད་འདུག་སེ་ལབ་དགོས་རེད་ད། ལུགས་དེ་ལ་རེད་སོང་བ། ད་དེ་ནས་དཀའ་ལས་ཁག་པོ་དེ་ག་རེ་རེད་ན། ད་དངོས་པོ་ཡིན་ལབ་ཡོང་དུས་དངོས་པོའི་མཚན་ཉིད་ག་རེ་རེད་ལབ་རེད་ད། དོན་བྱེད་ནུས་པ་ཡིན་ལབ་རེད་བ། ད་དོན་བརྗོད་ནུས་པ་ལབ་ཡོང་དུས་མགོ་རྙོག་པོ་ཞིག་ཡོད་རེད། ནམ་རྒྱུན་བསྡུས་གྲྭ་དང་དེ་འདྲས་ལ་གོམས་ཡོད་ན། བསྡུས་གྲྭ་ནང་ལ་དོན་བརྗོད་ནུས་པ་ཟེར་དུས་རང་གི་འབྲས་བུ་སྐྱེད་པ་ལ་དོན་བྱེད་པ་ལབ་པ་རེད་བ། རང་གི་འབྲས་བུ་སྐྱེད་པ་ལ་དོན་བྱེད་པའི་ནུས་པ་ཡོད་མཁན་ལབ་པ་རེད་བ། བྱས་ཙང་ད་རྟག་པའི་རིགས་འདི་ཚོ་གྲས་དེ་རྒྱུ་མ་རེད་བ། རྒྱུ་མ་ཡིན་ཙང་འབྲས་བུ་སྐྱེད་ཟེར་དེ་ཡོད་མ་རེད་བ། ད་འབྲས་བུ་སྐྱེད་ཟེར་དེ་མེད་དུས་ད་དངོས་པོ་ག་འདྲ་རེད་ལབ་རེད་ད། ད་དངོས་པོ་ག་འདྲ་རེད་ལབ་ཡོང་དུས་ད་དུམ་བདེ་བོ་གཅིག་ལབ་ཡ་ཡོད་རེད་ད། རྟག་པ་ཡིན་ན་དངོས་པོ་ཡིན་པས་ཁྱབ་ད། རང་འབྲས་རྣམ་ཤེས་སྐྱེ་བའི་རང་འབྲས་རྣམ་ཤེས་སྐྱེ་བ་ལ་ག་ཚོད་ད་སྐྱེ་བ་སུ་རེད། རང་འབྲས་རྣམ་ཤེས་སྐྱེ་བའི་དོན་བྱེད་པའི་ཕྱིར། ད་འདི་ལབ་ན་ལབ་རྒྱུ་གཅིག་ཡོད་རེད་ལབ་པ་རེད་ད། ཁོ་རང་རྟག་པ་ཡིན་ན་ཡང་ཁོ་འཛིན་པའི་རྣམ་ཤེས་གཅིག་སྐྱེ་དགོས་རེད་བ། ད་ཁོ་འཛིན་པའི་རྣམ་ཤེས་སྐྱེ་ཡག་གི་དོན་དག་ལ་རྟག་པ་དེ་གིས་ཨ་ནི་ད་གྲོགས་བྱེད་པ་བཟོ་དགོས་རེད་བ། དེ་འདྲས་ཅིག་བྱེད་ཀྱི་རེད། འོ་དེ་འདྲས་ཅིག་ལབ། གཞན་དངོས་པོ་ཡིན་ལབ་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད། དོན་བྱེད་ནུས་སྟངས་དེ་རེད་སོང་བ། དོན་བྱེད་ནུས་པ་ལབ་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད། ད་ཡང་གཅིག་ག་རེ་འདུག་ལབ་ན་ད་ལྟ་ང་ཚོ་དེ་ཚོ་ཞིབ་འཇུག་བྱེད་དགོས་འདུག་རྒྱ་གར་སྐད་ནང་ལ་དངོས་པོ་ཞེས་པ་དེ་ལ་བྷ་ཝ་ཟེར་དགོས་རེད། བྷ་ཝ། བྷ་ཧ་བཏགས་བྷ་ཝ། བྱས་ཙང་བྷ་ཝ་ཞེས་པའི་སྒྲ་དེ་ཨ་ནི་འབྲས་བུ་སྐྱེད་པ་ལ་ཟེར་གྱི་ཡོད་མ་རེད། བྷ་ཝ་ཟེར་དེ་ཆོས་ཅན་ཁོ་རང་རེད་ད། དངོས་པོ་དངོས་པོ་ཟེར་དེ་ཆོས་ཅན་ཁོ་རང་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་དུས་ཤེས་བྱ་ཡིན་ན་དངོས་པོ་ཡིན་པས་ཁྱབ་ཟེར་ལབ་ཡ་གི་གོ་དོན་འདི་ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ག་འདྲ་ཡིན་ན་ཟེར་ནས་རྩད་གཅོད་བཏང་དགོས་འདུག་བྷ་ཝ་ཞེས་པ་འདིའི་སྒང་ནས་བསམ་བློ་བཏང་གི་ཡོད་ན་མེད་ན་ཟེར་དུས་ད་འདི་ངས་དོགས་པ་བཀོད་རེད། རེད་སོང་ཨ། འོ་ད་འདུག་སེ་བྱས་ནས་འགྲིག་སོང་ཨ། འོ་ཡ། ད་ཨ་ལེ་ཁྱད་མི་འདུག་ད་ག་རེ་ཡིན་ན་འདྲ་མེད་ན་འདྲ་གཞི་ལྔ་པོ་དེ་དག་ཤེས་བྱ་གཞི་ལྔ་བཞག་དེ་ཚོ་ཚང་མ་དངོས་པོ་ཡིན། ད་དེ་ཟེར་ད་འདི་འོ་དེ་མུ་མཐུད་ནས། འདུ་མ་བྱས་ཀྱི་གཞི་རྣམས་སོ། གཞི་ལྔ་པོ་དེ་དག་ཀྱང་ཟེར་ཨ་འདུག་གཞི་ལྔ་པོ་དེ་དག་ཀྱང་དངོས་པོར་འདོད་དེ། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་འདི་ནང་གསལ་པོ་འདུག་བ། ག་ལབ་འདུག་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ལབ་སོང་ཨ། ད་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་བཞག་ན་ད་རྟག་པ་ཆོས་ཅན། ཡ། དཔེར་ན་ཡ་གི་སྒང་ལ་གཞི་ལྔ་ཡི་ནང་ནས་འདུ་མ་བྱས་ཀྱི་གཞི་ཞིག་འདུག་བ། འདུ་མ་བྱས་ཀྱི་གཞི་ཚང་མ་རྟག་པ་རེད་བ། ད་འདུ་མ་བྱས་ཀྱི་གཞི་ཆོས་ཅན་དོན་བྱེད་ནུས་པ་ཡིན་པར་ཐལ། དངོས་པོ་ཡིན་པའི་ཕྱིར་བཏང་དགོས་ད། ད་འདོད་ལབ་ད། ད་འདུ་མ་བྱས་ཀྱི་གཞི་ཐམས་ཅད་དངོས་པོ་ཡིན་ལབ་པ་ཡིན་ན་དཔེར་ན་ཆ་བཞག་ཡིན་ན། འདུ་མ་བྱས་ཀྱི་ནམ་མཁའ་ཆོས་ཅན་དངོས་པོ་ཡིན་པར་ཐལ་འདོད་ལབ་ད། ད་འདུ་མ་བྱས་ནམ་མཁའ་དངོས་པོ་ཡིན་ན་དོན་བྱེད་ནུས་པ་ཡིན་པར་ཐལ་འདོད། དོན་བྱེད་ག་རེ་དོན་བྱེད་ཟེར་ད། ག་རེ་དོན་བྱེད་པའི་ནུས་པ་ཡོད་ཟེར་དུས་ད། འདུ་མ་བྱས་ནམ་མཁའ་འཛིན་པའི་ཤེས་པ། རྣམ་ཤེས་སྐྱེ་གི་དོན་བྱེད་ཀྱི་རེད་ལབ་པ་ད། ཡ་རྣམ་ཤེས་སྐྱེ་བའི་དོན་བྱེད་ཨ་ཐལ་ལབ་རེད། རྣམ་ཤེས་སྐྱེ་ཨ་ཐལ་ལབ་རེད། འདུ་མ་བྱས་ནམ་མཁའ་གི་རྣམ་ཤེས་སྐྱེ་ཨ་ཐལ་ལབ་རེད། ཡང་དེ་སྐྱེ་ལབ་ཡ་དེ་ཁག་པོ་ཡོད་རེད་ད། སྐྱེ་ལབ་ཡ་དེ། ག་རེ་བྱས་ནས་ལབ་ན། ནམ་རྒྱུན་ང་ཚོ་སྐད་ཆ་བཤད་ཡོང་དུས། དབུ་མ་རང་རྒྱུད་པ་མན་ཆད་ཀྱི་རྟེན་འབྲེལ་གྱི་དོན་དེ་པྲ་ཏཱི་ཙ་ས་མུ་པ་ཏ་ཟེར་དུས་འབྲས་བུ་སྐྱེ་བའི་རྟེན་འབྲེལ་ལ་བཞག་རེད། རྒྱུ་འབྲས་རྟེན་འབྱུང་དེ་འདི་བཤད་རེད། དེ་མ་གཏོགས། དེ་ལས་ལྷག་པའི་རྟེན་འབྱུང་བཤད་ཐུབ་ཀྱི་མ་རེད། ད་དབུ་མ་པ་གིས་འདིའི་སྒང་ལ་རྟེན་འབྱུང་ཡིན་ན་འབྱུང་ན་སྐྱེ་དགོས་མ་རེད། འབྱུང་དེ་ཡོད་པའི་དོན་རེད། དེ་འདྲ་ཡིན་ཙང་རྟག་པ་དེ་ཚོ་རྟེན་འབྱུང་རེད། བརྟེན་ནས་སྐྱེ་བ་མ་རེད་ལབ་དགོས་རེད་ད། དབུ་མ་པ་ཚོ་གིས། སྐྱེ་བ་མ་རེད་ལབ་ཀྱི་འདུག་བ། རྟག་པ་དེ་ཚོ་བརྟེན་ནས་འབྱུང་བ་ཡིན་པ་དང་འདོད། བརྟེན་ནས་སྐྱེ་བ་ཡིན་པ་དང་མ་ཡིན། བརྟེན་ནས་སྐྱེ་ལབ་དུས་རྒྱུ་འབྲས་རྟེན་འབྱུང་ལ་འགྲོ་གི་རེད་ལབ་རེད། དེ་འདྲ་ཡིན་ན་ཟེར་ད། ཡ། འདུ་མ་བྱས་ཀྱི་ནམ་མཁའ་ཆོས་ཅན། ཁྱོད་ལ་བརྟེན་ནས་འབྲས་བུ་རྣམ་ཤེས་སྐྱེ་གི་ཡོད་ན། ད་འདུ་མ་བྱས་ནམ་མཁའ་ཆོས་ཅན་རྒྱུ་ཡིན་པར་ཐལ་བཏང་དགོས་རེད་ད། རེད་ཨ་སོང་། ད་དེ་ནང་འགལ་ཆགས་ཀྱི་ཡོད་ག་རེ་ཆགས་ཀྱི་ཡོད། ཁོ་རང་ལུགས་ཀྱི་ནོར་འཁྲུལ་ཡིན་ག་རེ་ཡིན་ད་རྟགས་གསལ་བཏང་དགོས་རེད་བ། རེད་སོང་བ། ཨོ་གཅིག་འགྲིག་སོང་ངས། འོ་ད་དེ་རེད། ཡ་ཁྱེད་ཚོ་དེ་ལྟ། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་བྱས། ད་དེ་ནས་ག་རེ་ཟ། ཡོད་པ་དེ་གྲུབ་མཐའ་རིན་ཆེན་ཕྲེང་བ་མུ་མཐུད་ནས་ཟེར་ཡ། ཡོད་པ། ཤེས་བྱ་དངོས་པོ་རྣམས་དོན་གཅིག་གསལ་པོ་ཞུ་དོ། ཡོད་པ་ཨ་ནི་ག་རེ་ཟ། ཡོད་པ། ཤེས་བྱ་དངོས་པོ་རྣམས་དོན་གཅིག་གསལ་པོ་ཞུ་དོ། ད་དེ་རེད། ད་དེ་ནས་འདུས་མ་བྱས་ཀྱི་ཆོས་རྣམས་རྟག་པའི་དངོས་པོ་ཡིན་ས། ཡ་འདུས་མ་བྱས་ཀྱི་ཆོས་དེ་ག་རེ་ཡིན་ས། རྟག་པའི་དངོས་པོ་ཡིན། འདུས་མ་བྱས་ཆོས་དེ་རྟག་པ་ཡིན་ལབ་སོང་ཨ། ཡང་དངོས་པོ་ཡིན་ལབ་སོང་ཨ། རེད་སོང་ཨ། འདུས་མ་བྱས་ཀྱི་ཆོས་དེ་རྟག་པའི་དངོས་པོ་དང་། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་མི་རྟག་པའི་དངོས་པོར་འདོད་དོ། ད་དེ་རྟགས་གཅིག་དེ་བརྒྱབ་སྟེ། དངོས་པོ་ལ་རྫས་གྲུབ་ཀྱིས་ཁྱབ་ཀྱང་རྫས་ཡོད་ཀྱིས་མ་ཁྱབ་ཟེར་ཨ་འདུག་དངོས་པོ་ལ་ག་རེ་ཟ། རྫས་གྲུབ་ཀྱིས་ཁྱབ་ཀྱང་རྫས་ཡོད་ཀྱིས་མ་ཁྱབ་སྟེ། དོན་དམ་བདེན་པ་དང་རྫས་ཡོད་དོན་གཅིག་ཀུན་རྫོབ་བདེན་པ་དང་བཏགས་ཡོད་དོན་གཅིག་ཏུ་འདོད་པའི་ཕྱིར། འདི་བར་དུ་འགྲིག་སོང་ཨ། ཨོ་དེ་རེད། ད་འདི་མན་ཆད་བཞག་ཞུ། ང་ཚོ་ད་ལྟ་བདེན་པ་གཉིས་ཁྲིད་ཚར་ཡིན་དུས་དེ་བཞག་ཡ། ད་ཡང་ཚུར་ཤོག་གུ་ལ་གཟིགས་ཡ། དེ་འགྲིག་སོང་ཡ། ཡ་ད་ང་ཚོ་འདི་ད་གིན་ང་ཚོ་རྟགས་རྒྱབ་ལབ་ཡ་དེ་འདི་རེད་ད། ཡ་ཤེས་བྱ་གཞི་ལྔ་ཟེར་དེ་ཕ་གི་སྒང་ནས་ཕྱིན་ཚར། ད་དེ་ཤོག་གུ་ལ་ལྟ། ད་གིན་ང་ཚོ་རྟགས་རྒྱབ་ས་དེ། ཤེས་བྱ་གཞི་ལྔ་ཐམས་ཅད་དོན་བྱེད་ནུས་པའི་དངོས་པོ་དང་རང་དབང་བའི་རྫས་གྲུབ་ཏུ་འདོད། ད་ངས་གསལ་རུ་བཏང་ཡིན། ཕ་གི་ནང་ལ་རྫས་གྲུབ་མ་གཏོགས་རྫས་གྲུབ་དོན་དག་བྲིས་མི་འདུག་བ། རྫས་གྲུབ་ཀྱི་དོན་དེ་ག་རེ་རེད། རང་དབང་བའི་རྫས་གྲུབ། རང་དབང་བའི་རྫས་གྲུབ་ཟེར་དུས་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་རང་རང་སོ་སོ་ལ་གཅིག་གི་རང་དབང་གི་རྫས་རེ་རེ་གཅིག་དགོས་རེད། དེ་མེད་ན་ཤེས་བྱ་དེ་བཞག་ཐུབ་ཀྱི་མ་རེད་ལབ་རེད། དེ་གསུང་མཁན་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་ཆེན་མོ་ནང་ལ་གསུངས་ཡོད་རེད། རེད་སོང་བ། འོ་ད་དེ་རེད། འོ་ད་དེ་རེད། རང་དབང་བའི་རྫས་གྲུབ་ཏུ་འདོད་པ་ཡིན། རང་དབང་བའི་རྫས་གྲུབ་ཏུ་འདོད་པ་ཡིན། འདིར་ཡུལ་ཅན་ལས། ད་འདི་འགྲིག་སོང་། འདིར་ཡུལ་ཅན་ལས། ད་ཡུལ་ཅན་བཤད་པའི་སྐབས་ཡིན་ཙང་། སེམས་སེམས་བྱུང་བཤད་ན། སེམས་ཀྱི་གཞི་ནི་མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་རྣམ་ཤེས་སམ། སེམས་ཀྱི་ས་མང་སྟེ། གཙོ་སེམས་དྲུག་ཡོད། དྲུག་ཡོད་པ་དེ་དག་གི་འདོད་ཚུལ་རྣམས་ཡིན་ནོ། ད་འདི་ཚིག་འདི་བློ་ལ་ངེས་འོང་སྟེ། བྱེ་བྲག་སྨྲ་བ་གི་ཚིག་འདི་འདྲའི་བེད་སྤྱོད་བཏང་རེད། སེམས་ཀྱི་གཞི་ཡང་ལབ་ཀྱི་འདུག་བ། ཡང་འདི་མཉམ་དུ་སེམས་ཀྱི་ས་མང་ཟེར་ཚིག་འདི་བེད་སྤྱོད་བཏང་རེད། མདོ་སྡེ་པ་གིས་འདི་འདྲའི་ཚིག་རང་བེད་སྤྱོད་བཏང་མ་རེད། རེད་བ། ད་ལྟ་བྱེ་བྲག་སྨྲ་བ་གིས་སེམས་ཀྱི་ས་མང་ཟེར་འདི་སྐད་ཆ་བཤད་ཀྱི་འདུག་བ། ད་ཡིན་རྒྱུ་རང་དེ། སེམས་ཡིན་མཁན་གྱི་གནས་སྐབས་ཟེར་ན་ཡང་འདྲ། སེམས་ཡིན་མཁན་གྱི་དེ་འདྲའི་གི་རིགས་མང་པོ་ཨ་ནི་ཡོད་རེད་ལབ། ད་དེ་ནས། སེམས་ཀྱི་ས་མང་སྟེ་གཙོ་སེམས་དྲུག་ཡོད་པ་དེ་དག་གི་འདོད་ཚུལ་འདི་འགྲིག་སོང་། གསུམ་པ། འཁོར་སེམས་བྱུང་གི་གཞི་ཞེས་པ། གཙོ་སེམས་ཀྱི་འཁོར་དུ་བྱུང་བའི་སེམས་བྱུང་51ཡོད་པ་སྟེ། ཨོ་ཡ། དེ་ཡང་ལུགས་འདིར་དགེ་བའི་ས་མང་པོ། དགེ་བའི་ས་མང་པོ་ཞེས་པ་དེ་དགེ་བའི་སེམས་བྱུང་གི་གནས་སྐབས་ཨ་ནི་གྲངས་མང་པོ། ཉོན་མོངས་ཆེན་པོའི་གི་གནས་སྐབས་ཀྱི་ཨ་ནི་གྲངས་མང་པོ། མི་དགེ་བའི་ས་མང་པོ། མི་དགེ་བའི་སེམས་བྱུང་གི་གནས་སྐབས་ཀྱི་གྲངས་མང་པོ། ཉོན་མོངས་ཆུང་ངུའི་ས་མང་པོ། འདུག་བྱས་ནས། ཉོན་མོངས་ཆེན་པོའི་རིགས་དེ་རྩ་ཉོན་རིགས་ལ་ཡར་བཏང་། ཉོན་མོངས་ཆུང་ངུའི་རིགས་དེ་ཉེ་ཉོན་གྱི་རིགས་དེ་ཚོ་ལ་བཞག་ནས། ད་ཡིན་ནའི་ཁོ་རང་ཚོ་གྲངས་ཀ་བགྲང་སྟངས་ཏོག་ཙམ་ཏོག་ཙམ་མི་འདྲ་བ་མི་འདྲ་བ་འདུག་རྩོད་པ་རྩོད་ན་ཨ་ལེ་འདི་བཞག་ཉོན་མོངས་ཆུང་ས་མང་སོགས་འདོད་ལ། དེའི་ཚུལ་རྒྱས་པར་མཛོད་དང་ནང་པའི་སེམས་ཁམས་རིག་པ་ལས་ཤེས་པར་བྱ་བའོ། ཡ་ད་དེ་པེན་སིལ་རྒྱག་ཨ། འདི་ཡན་ཆད་ང་ཚོ་ག་རེ་ཕྱིན་ཚར་རེད། བྱེ་བྲག་སྨྲ་བའི་ལུགས་ཀྱི་གཞིའི་རྣམ་གཞག་དེ་ད་ཕྱིན་ཚར་རེད་ད། པེན་སིལ་རྟགས་བརྒྱབ་ཨ། ཡ་ད་འདི་ཡན་ཆད་ཀྱི་གཞི་དེ་ཚར། ད་དེ་ནས་ལམ་གྱི་རྣམ་གཞག་དེ་ལས་རེད། ལམ་གྱི་རྣམ་གཞག་འགྲིག་སོང་ཨ། གཉིས་པ་ལམ་གྱི་འདོད་ཚུལ་ཟེར་དེ་རེད་ད། གཉིས་པ་ལམ་གྱི་འདོད་ཚུལ་སྙིང་པོ་ནི་ཟེར་རེད། ལམ་ལམ་ཟེར་སྐབས་འདིར་ཐར་པར་བགྲོད་པར་བྱེད་པའི་ལམ། འོ་དེ་ལ་གོ་དགོས་རེད། ཐར་པར་རང་རང་གི་ཐོབ་བྱར་གྱུར་པའི་འབྲས་བུ་ཐར་པར་བགྲོད་པར་བྱེད་པའི་ལམ། རེད་བ། ལམ་གྱི་འདོད་ཚུལ་སྙིང་པོ་ནི། གྲུབ་རྩར། སྔོན་རྗེས་ཚད་མ་ལས་ལྔ་བྱང་ཆུབ་སོགས་ཕྱིན་དྲུག་ཅེས་པ་ལྟར། ད་ཡ་ལམ་འདི་ནང་ལ་ག་རེ་ཡོད་རེད་ལབ་ན། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལ་བརྟེན་ནས་ཨ་ནི་གཞིའི་རྣམ་གཞག་ཡག་པོ་ཅིག་ཤེས་ཚར་དུས་ཨ་ནི་ལམ་སྒོམ་དགོས་ཡ་གི་ལམ་དེ་ལ་ལྔ་ཡོད་རེད་ལབ་རེད་ད། ལམ་ལྔ། གཞན་ཡང་བྱང་ཆུབ་སོགས་ཟེར་དུས་བྱང་ཆུབ་སོ་བདུན་ལ་སོགས་པའི་ཨ་ནི་ཉམས་ལེན་བྱེད་ཡ་གི་ལམ་ཡོད་རེད་ལབ་རེད། བྱང་ཆུབ་སོགས་ཞེས་པ་དེ་གིས་ཐེག་དམན་གྱི་ལམ་བསྟན། ཕྱིན་དྲུག་ཞེས་པ་དེ་གིས་ཐེག་ཆེན་གྱི་ལམ་བསྟན། ད་དགོངས་དག་ལུགས་སོ་སོའི་གི་ཐ་སྙད་དེ་བེད་སྤྱོད་བཏང་བ་རེད། བྱེ་བྲག་སྨྲ་བའི་གི་ལུགས་དང་། ད་མདོ་སྡེ་པ་ཏོག་ཙམ་དྲག་གི་རེད། བྱེ་བྲག་སྨྲ་བའི་ལུགས་ལ་ཐེག་ཆེན་ཟེར་ཚིག་དེ་བེད་སྤྱོད་བཏང་མ་རེད། བྱང་སེམས་ཐེག་པ་ལབ་པ་རེད། བྱང་སེམས་ཐེག་པ་ཧ་གོ་སོང་ང་། བྱང་སེམས་ཐེག་པ། ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། བྱང་སེམས་ཐེག་པ་ལབ་དགོས་རེད། ཐེག་པ་ཆེན་པོ་ཐེག་པ་ཆུང་ངུ་ཟེར་ན་ཨ་ནི་དེ་འདྲའི་ཚིག་བེད་སྤྱོད་བཏང་མ་རེད། ད་དུང་རྩོད་པ་རྒྱག་ཡོད་རེད་སོང་ང་། ག་རེ་བྱས་ནས་ཆེན་པོ་རེད། ང་ཚོ་ག་རེ་བྱས་ནས་ཆུང་ཆུང་རེད་ཟེར་ལས་ཉེན་ཁ་ཡོད་རེད། བྱས་ཙང་ཀ་མ་ཧཱ་ཡ་ན་ཨ་ནི་ཅིག་གི་ཧི་ན་ཡ་ན་ལབ་ན་དེ་ནི་དཔེ་རྣམ་རྟོག་ལངས་འགྲོ་ད། ཐེ་ར་ཝ་ད་ལབ་དགོས་ཀྱི་ཡོད་རེད་ད། ཧི་ན་ཡ་ན་ལབ་པའི་མེད་རེད་ད། རེད་སོང་ང་། འོ་ད་འདུག་སེ་བྱས་ནས་ད་ཕྱིན་དྲུག་ཅེས་པ་ལྟར་ད་ལམ་ནི་ད། མངོན་སུམ་དང་རྗེས་དཔག་གི་ཚད་མ་གཉིས་ཀྱིས་གོང་གསལ་ཤེས་བྱ་གཞི་ཡི་རྣམ་གཞག་ ལེགས་པར་བཤད་པའི་ཐོག་ནས་དེ་རེད་ད། མངོན་རྗེས་ཚད་མ་ཞེས་པའི་དོན་དེ་འདི་བྱེད་ད། མངོན་སུམ་དང་རྗེས་དཔག་ཚད་མ་གཉིས་ཀྱིས་གོང་གསལ་ཤེས་བྱ་བཞིའི་རྣམ་གཞག་ལེགས་པར་བཤད་པའི་ཐོག་ནས། ཉན་རང་བྱང་སེམས་གསུམ་གྱིས་སླེབས་སོང་ང་། ཐེག་ཆེན་ལབ་མ་སོང་ང་། འདི་ཡག་པོ་ཡོད་རེད། འདུག་སེ་ལབ་ན་འགྲིག་གི་རེད། ཉན་ཐོས་རང་རྒྱལ་བྱང་སེམས། ཉན་རང་བྱང་སེམས་གསུམ་གྱི་ལམ་ལྔ་ཡི་བགྲོད་ཚུལ་དེ་ཡིན་བྱས། ད་ལམ་ལྔ་དེ་ལ་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ། འོག་ལ་ཡོད་རེད་ད། མི་སློབ་ལམ་བྱས་ནས་ལམ་ལྔ་ཡོང་གི་རེད། འགྲིག་སོང་ང་། བགྲོད་ཚུལ་དེ་ཡིན་བྱས། ད་འདི་ལ་ཡ་ཁྱེད་རང་ཚོ་ཨང་ཀི་བྲིས་ཨ། ལམ་གྱི་སྐོར་སློབ་སྦྱོང་བྱེད་དུས་ལམ་གྱི་དམིགས་པ་ག་རེ་རེད། ལམ་གྱི་སྤང་བྱ་ག་རེ་རེད། ལམ་གྱི་རང་བཞིན་ག་རེ་རེད། དེ་ཚོ་ཡང་ཤེས་དགོས་རེད། དེ་ཡིན་དུས་ད་དང་པོ་ཨང་ཀི་བྲིས་ཨ། དེ་ཡང་ལམ་གྱི་དམིགས་པ་ནི་ཨང་ཀི་གཅིག་བྲིས། ལམ་སོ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 ་གི་དམིགས་ཡག་ཨ་ནི་རྟོགས་ཡག་ཤེས་ཡག་ག་རེ་རེད་ཟེར་ད། དེ་ཡང་ལམ་གྱི་དམིགས་པ་ནི། བདེན་བཞི་མི་རྟག་སོགས་16། ད་གཙོ་བོ་དེ་རེད་ད། བདེན་བཞི་མི་རྟག་སོགས་16། ད་བདེན་བཞི་མི་རྟག་16་རྣམ་པ་ཚོ་སློབ་སྦྱོང་མང་པོ་གནང་ཚར་བ། བདེན་པ་བཞི། འདི་ནང་ལ་བྲིས་མི་འདུག་བ། འོ་ཡ། ད་གང་ལྟར། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་བྱས་ནས་བདེན་པ་བཞི། ད་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞི། མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པའི་སྟེང་གི་ཁྱད་ཆོས་བཞི། རྒྱུ་ཀུན་འབྱུང་རབ་སྐྱེས་རྐྱེན། དེ་ནས་ལམ་གྱི། འགོག་བདེན་གྱི་སྟེང་དུ་ཁྱད་ཆོས་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་། ལམ་གྱི་སྟེང་དུ་ཁྱད་ཆོས་བཞི། ལམ་རིགས་པ་སྒྲུབ་པ་ངེས་འབྱིན། འོ་འདུག་སེ། བདེན་བཞི་མི་རྟག་སོགས་16་ཟེར་དེ་ཧ་ཅང་གལ་ཆེན་པོ་རེད། དེ་བྱས། དམིགས་ཡག་དེ། སྒོམ་ཡག་དེ། དམིགས་ཡག་དེ་བྱས། ད་འདི་སྒང་ལ་ག་རེ་འདུག་བ། བདེན་བཞི་མི་རྟག་སོགས་16་དང་། བདག་མེད་རགས་ཕྲ་སོགས་ཟེར་ད། བདག་མེད་རགས་ཕྲ་སོགས་ཞེས་པའི་ཚིག་འདི་གིས་བདག་མེད་རགས་ཟེར་དུས་ག་རེ་རེད། རྟག་གཅིག་རང་དབང་ཅན་གྱི་བདག་མེད་དེ་བྱས། རེད་བ། བདག་མེད་རགས་པ། དེ་ནས་ཕྲ་ཞེས་པ་འདི་གིས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད་དེ་རེད། དེ་མ་གཏོགས་ཆོས་ཀྱི་བདག་མེད་ཟེར་ཡ་དེ་ད་དཔེ་དོན་ཕར་བཞག་མིང་ཙམ་ཡང་ཁས་ལེན་མ་རེད། ཆོས་ཀྱི་བདག་མེད་ཟེར་ཡ་དེ་ཧ་གོ་སོང་ང་། བདག་མེད་ལ་གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་ཟེར་དེ་ཁས་མི་ལེན་ལབ་ཀྱི་རེད་ད། འོ་ཡ། ད་འདི་འགྲིག་སོང་ང་། ད་འདི་འགྲིག་ཟེར་ཡ། དེ་འདུག་དེ། ཨ་ལས་མ་གཞི་དེ་འདུག་བདག་མེད་ཕྲ་རགས་སོགས་ཡིན། ལུགས་འདིས་གང་ཟག་གི་བདག་མེད་ལས་ཆོས་ཀྱི་བདག་མེད་ཁས་མི་ལེན། གང་ཟག་གི་བདག་མེད་ནི། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་མེད་པ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད་ཡིན་པས། འདུག་བ། འདུག་བས། གང་ཟག་གི་བདག་མེད་འདི་ལ་རགས་པ་འདི་ག་རེ་བཞག་སོང་། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་མེད། ཕྲ་བ་འདི་ག་རེ་བཞག་སོང་། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད་ཡིན་པས། དེའི་ཚུལ་སྔར་ནང་པའི་གྲུབ་མཐའ་སྤྱི་བཤད་སྐབས་བཤད་ཟིན་པ་ལྟར་ཡིན། ད་འདི་ཡང་བསྐྱར་བཤད་ཀྱི་མིན་བྱས་རེད་སོང་བ། ད་སྤྱི་བཏང་ནས་བྱེ་བྲག་སྨྲ་བའི་ལུགས་ལ་མདོ་སྡེ་པ་ཡན་ཆད་ནང་བཞིན་རིགས་པ་ཞེ་པོ་ཅིག་བཏང་ཡ་ཡོད་མ་རེད། གཙོ་བོ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེའི་སྒང་ལ་མངོན་པའི་སྡེ་སྣོད་ནས་ག་རེ་གསུངས་འདུག་ཨ་ནི་ཁ་ས་བྱེ་བྲག་བཤད་མཛོད་ཆེན་མོ་ནས་ག་རེ་གསུངས་འདི་འགྲོ་གི་རེད་མ་གཏོགས་ཞེ་པོ་ཅིག་དཔེ་རྟགས་གསལ་བཏང་ནས་གཏིང་ཟབ་པོ་འདི་འདྲས་བཏང་ཡ་ཡོད་མ་རེད། ད་མདོ་སྡེ་པ་ལ་ཨོ་ཙམ་བཏང་ཡ་ཡོད་རེད། དེ་ཡིན་དུས་ཡང་དེ་ལས་ཏོག་ཙམ་རྒྱས་པ་ཡོང་གི་རེད། ད་སེམས་ཙམ་པ་ཡན་ཆད་ད་དཔེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཆགས་ཡོང་དུས་དེ་ནས་དཔེ་དེ་ཁོ་ར་དཔྱད་པ་བྱེད་ཡ་དང་རྒྱས་པོ་ཞེ་པོ་ཅིག་རིགས་པ་བཏང་ཡ་དེ་འདྲ་ཡོང་གི་རེད། རེད་སོང་བ། ཨ་ལས་འདུག་སེ་བྱས། ད་དེ་ནས་མར་འགྲོ་ནས། ད་འདི་འགྲིག་སོང་ཡ། ད་འདི་བར་དུ་ཨང་ཀི་གཅིག་བྲིས་ཚར་ཡིན་པ། ད་གིན་ང་ཚོ་ག་རེ་ཡིན་པ། ལམ་གྱི་དམིགས་པ། ཨོ་དེ་བྱས། ད་ལམ་གྱི་སྤང་བྱ་ལས་སོ་ཡ། ད་དེ་ཅིག་ཐོག་ཅིག་ཨང་ཀི་གཉིས་པ་ཞིག་བྲིས། ལམ་གྱི་སྤང་བྱ་ག་རེ་རེད་ལ་ད། ཨོ། ད་ལམ་གྱི་སྤང་བྱ་ནི་ཟེར། ལམ་གྱི་སྤང་བྱ་ནི། ཨོ་ཡ། ལམ་གྱི་སྤང་བྱ་འདི་ལ་ག་རེ་བཞག་རེད་ཟེར་ན། ཨོ། ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་ཡིན། ཁྱེད་ཚོས་གཅིག་གསུངས་དང་། ཉོན་མོངས་དང་ག་སོ། ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་ཡིན་ཟེར། ད་ངས་དེ་ནན་པོ་བྱས་ནས་ཞུ་གི་ཡིན་ད། རང་རང་སོ་སོའི་གྲུབ་མཐའི་ལུགས་ལ་སོ་སོའི་ཐ་སྙད་དེ་བེད་སྤྱོད་གཏང་དགོས་རེད། བྱས་ཙང་ལམ་གྱི་སྤང་བྱ་ག་རེ་རེད་ཟེར་དུས་ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་ལབ་དགོས་རེད། ད་ཉོན་མོངས་དེ་སུའི་སྤང་བྱ་རེད། ཉན་ཐོས་དང་རང་རྒྱལ་གྱི་ལམ་གྱི་སྤང་བྱ་རེད། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་སུའི་སྤང་བྱ་རེད། བྱང་སེམས་ཀྱི་ལམ་གྱི་སྤང་བྱ་རེད། ཧ་གོ་སོང་ང་། བྱས་ཙང་འདི་མ་གཏོགས་ཤེས་སྒྲིབ་ཟེར་མཁན་གྱི་ཨ་ནི་བས་ཐ་སྙད་ཁོ་རང་ཁས་ལེན་མ། ཤེས་སྒྲིབ་ལབ་ཡ་ཞིག་འདུག་བ། ཤེས་སྒྲིབ་ཟེར་ཡ་ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་བ། ཉོན་སྒྲིབ་དང་ཤེས་སྒྲིབ་ཟེར་གྱི་ཡོད་བ། ཤེས་སྒྲིབ་ཟེར་མཁན་ཐ་སྙད་བེད་སྤྱོད་བྱེད་མ། རེད་སོང་བ། རེད་སོང་བ། འོ་ད་འདི་གཅིག་རྟགས་བརྒྱབ་པ། འོ་ཡ་དེ་རེད། ཡ་ཁྱེད་རང་ཚོ་གཅིག་ལབ་ད་ཡ། ལམ་གྱི་སྤང་བྱ་དེ་ལ་ག་རེ་ག་རེ་བཤད་སོང་། ཨོ། ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས། ཉོན་མོངས་དེ་ལམ་ག་རེ་གི་སྤང་བྱ་རེད། ཉན་ཐོས་དང་རང་རྒྱལ་གྱི་ལམ་གྱི་སྤང་བྱ། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་གཙོ་བོ་ལབ་དགོས་རེད། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་གཙོ་བོ་སུའི་སྤང་བྱ་རེད། ཨོ། བྱང་སེམས་ཀྱི་ལམ་གྱི་སྤང་བྱ། ཡང་ཐེག་ཆེན་ཟེར་མ་ལབ་ཨ། ལུགས་འདི་ལ་བྱང་སེམས་ཀྱི་ལམ་གྱི་སྤང་བྱ། ཨོ་ཡ། ད་མར་འགྲོ་གི་ཡིན་ད། དང་པོ་ནི་ཟེར་དུས་ད་ཉོན་མོངས་དེ་ག་འདྲ་ག་འདྲ་རེད་ཟེར་ན། དང་པོ་ནི་འདོད་ཆགས་ཞེ་སྡང་གཏི་མུག་སོགས་ད་རྩ་ཉོན་དྲུག་ཉེ་ཉོན་20་ལ་སོགས་པ་དེ་གི་དེ་བྱས་རེད་སོང་ཨ། ད་དེ་ནས་ག་རེ་རེད་སོང་ངས་ལ། གཏི་མུག་སོགས། གཉིས་པ་ནི་ཟེར་དུས་གཉིས་པ་ཁྱེར་ཤོག་པ་ཡིན། གཉིས་པ་ག་རེ་ཡིན། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ། འོ་ཡ། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་སྟེ། ད་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་ག་རེ་བཞག་ལ་རེད། ཨ་ལས་ངེད་ལ་འདི་མ་ཀློག་ཨ། ཁྱེད་རང་ཚོ་འདི་ལ་མདའ་གཅིག་འཐེན། གྲུབ་མཐའ་གྲུབ་རིན་བྲིས། གྲུབ་རིན། གྲུབ་མཐའ་རིན་ཆེན་ཕྲེང་བ། གྲུབ་རིན། ཤོག་གྲངས་48། ཐིག་ཕྲེང་13་བྲིས་བཞག། 48། ཐིག་ཕྲེང་13། ཡ། དེ་ནས་གྲུབ་མཐའ་རིན་ཆེན་ཕྲེང་བ་གཅིག་གཟིགས་ཨ། 48་ཀྱི་ཐིག་ཕྲེང་13་གཟིགས་ཨ། ཡ། ཐིག་ཕྲེང་13་ལ་གཉིས་པ་ལམ་གྱི་སྤང་བྱ་ལ་འདུ་བས། འོ་དེ། གཉིས་པ་ལམ་གྱི་སྤང་བྱ་ལ་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་ལས་བྱས། ད་དང་པོ་འདི་ཡིན་ད། ཉོན་མོངས་ཅན་ཟེར་ཡ་དེ་ག་རེ་རེད་ལབ་ན། ཉོན་མོངས་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། ད་འདི་ལབ་ཤེས་པ་བྱ་དེ། འོ་ཡ། དང་པོ་ནི་གཙོ་བོར་ཐར་པ་ཐོབ་པ་ལ་བར་དུ་གཅོད་པ་འདུག་བ། འོ་ད་འདི་རེད། ད་གཞུག་མ་ཉོན་མོངས་ཀྱི་མཚན་ཉིད་ད་ཨེ་འདྲ་ལབ་དགོས་མ་རེད། ཉོན་སྒྲིབ་ཀྱི་མཚན་ཉིད་དེ་ག་རེ་ཡིན་ལབ། ད་འགྲིག་ཁྱད་མི་འདུག། ཉོན་མོངས་ཀྱི་མཚན་ཉིད། ཉོན་སྒྲིབ་ཀྱི་མཚན་ཉིད་དེ་ལ་གཙོ་བོ་ལབ་དེ། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དེ་ཉོན་སྒྲིབ། ཧ་གོ་སོང་ངས། གཙོ་བོ་ག་རེ་ཟ། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་ཨ་ནི་སྒྲིབ་པ་ཟེར་ན་ཡང་འདྲ། མི་ཤེས་པ་དེ་ག་ས། སྐྱོན་དེ་ག་རེ་ཟ། ཉོན་མོངས། འོ་ཡ། མཚན་གཞི་ནི། ད་མཚན་གཞི་ལ་ག་རེ་བཞག་འདུག། གང་ཟག་གི་བདག་འཛིན་དང་དེའི་དབང་གིས་བྱུང་བའི་དུག་གསུམ་ས་བོན་དང་བཅས་པ་ལྟ་བུ་ཟེར་ཨ་སོང་། དུག་གསུམ་ས་བོན་དེ། དུག་གསུམ་ད་ཡིན་ད་ཡིན། དུག་གསུམ་གྱི་ས་བོན་དེ་ཡང་ཡིན་ལབ་པ་རེད་ད། ས་བོན་ཟེར་དུས་བག་ཆགས་ནུས་པ། འོ་འདོད་ཆགས་ཀྱིས་བཞག་པའི་ནུས་པ། འོ་དེ་བྱས། ད་གཉིས་པའི་ནི་ཟེར་དུས་ཙམ་པ་གཉིས་པ་དེ་ག་རེ་ཡིན་གོ། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་ག་འདྲ་ཡིན་ས། གཉིས་པའི་ནི་ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་པ། ད་ཁྱེད་རང་ཚོ་ཚིག་འདི་ལབ་འོ་དེ། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ལ་ད། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི། བར་དུ་གཅོད་བྱེད་དེ་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ། འོ་ད་དེ་རེད། ད་ཐེག་ཆེན་གྱི་སྐབས་ལ་ཡ་ཚིག་འདི་ལ་ཤེས་སྒྲིབ་ལབ་བཞག་རེད་ད། ཧ་གོ་སོང་ཨ། མཚན་ཉིད་ད་ག་རང་རེད། མཚན་ཉིད་ད་ག་རང་རེད། ད་ཤེས་སྒྲིབ་ཆགས་འགྲོ་གི་རེད། འདི་འགྲིག་སོང་ཨ། དེ་གསལ་རུ་བཏང་ཡོད་ད། དེའི་ཆེད། ད་དེ་ནས་མ་གི་འོག་ལ་ཡ་མཚན་གཞི་ད། མཚན་གཞི་ནི། དེ་བཞིན་གཤེགས་པའི་ཆོས་ཟབ་ཅིང་ཕྲ་བ་མི་ཤེས་པས་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་སོགས་མི་ཤེས་པའི་རྒྱུ་བཞི་ལྟ་བུའོ། དེ་མ་གཏོགས་མི་འདུག་ཨ། ད་ངས་རྒྱུ་བཞི་དེ་དེ་གསལ་རུ་བཏང་། ད་དེ་གཟིགས་ཨ། ང་རང་ཚོ་ཤོག་གུ་འདི་ནང་གཟིགས་ཨ། ཨོ། ད་གིན་ག་རེ་ཟེར་སོང་། དེ། གཉིས་པ་ནི། ད་དེ་སླེབས་ད་ཝའི་ཤོག་གུ་དཀར་པོ་དེ་གཟིགས་ཨ། ད་གིན་བཀྲམ་བཞག་པ་ཤོག་གུ་46། འོག་ནས་ཡར་བརྩིས་པའི་ཐིག་ཕྲེང་ལྔ་པ་དེ། དྲུག་པ་དེ་ལ། མ་རེད། ལྔ་པ་དེ་རེད། གཉིས་པ་ནི། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་སྟེ་བྱས། ད་དེ་ལ་བལྟས་ད། མ་ཤེས་པ་ད་མ་ཤེས་པ་རེད་དེ། མ་ཤེས་པ་ཡོང་ཡག་གི་རྒྱུ་དེ་ལ་བཞི་ཡོད་རེད་ད། མ་ཤེས་ཡག་གི་རྒྱུ་དེ་ལ་བཞི་ཡོད་རེད། བཞི། ད་དེ་ལ་རྒྱུ་དང་པོ་དེ་རེད་དེ། ཡུལ་བསྐལ་བས་མི་ཤེས་པ། ཡུལ་བསྐལ་བ་དེ་རྒྱུ་མཚན་ལ་ཕྱིན་པ་རེད། ཧ་གོ་སོང་། རྒྱུ་མཚན་ལ་ཕྱིན་རེད། སོ་ད་ཡུལ་བསྐལ་བ་ཟེར་དུས་ཙམ་པ་དཔེ་ཤེས་ཡག་གི་ཨ་ནི་ཤེས་བྱ་ཅིག་ཡོད་རེད་བ། དེ་དཔེ་སོ་སོ་དང་དཔེ་ཐག་རིང་ཐག་ཆོད་ནས་ཨ་ནི་ཧ་མ་གོ་ཡ་དེ་འདྲ་ཡོད་རེད་ལ་རེད། དཔེར་ན་ང་རང་ཚོ་འདྲ་པོ་ཆ་བཞག་ན་མདུན་ལ་ཡོད་པའི་དེ་ཅ་ལག་ག་རེ་ག་རེ་ལ་ཅིག་ཤེས་ཀྱི་རེད་བ། ད་དཔེ་ཐག་རིང་པོ་ཞེ་པོ་ཞེ་པོ་འགྲོ་ན་ཤེས་ཀྱི་མ་རེད་བ། སོ་སོ་བསྡད་བསྡད་ཡོད་རེད། ད་ཕར་ཨ་ལེ་དང་པོ་ཁང་པ་འདིའི་རྒྱབ་ལོགས་ལ་ག་རེ་ཡོད་ལབ་ན་ང་ཚོ་ཤེས་ཀྱི་མ་རེད་པ། ད་དེ་ནས་མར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 ་བྱས་ནས་ད་ཅིག་ལྡི་ལི་ཟེར་མཁན་འདྲ་བོ་དེ་ནས་ག་ཚོད་ཐག་རིང་རུ་རིང་རུ་ཕྱིན་པ་ཡིན་ན་ཡུལ་འདི་བསྐལ་བ་ཟེར་དུས་ཐག་རིང་བ། ཡུལ་འདི་ཧ་ཅང་གི་ཐག་རིང་པོ་ཆགས་པའི་སྟོབས་ཀྱིས་མ་ཤེས་པ་ཟེར། ད་མ་ཤེས་པ་དེ་གཅིག་རེད་དེ། མ་ཤེས་པ་ཡོང་ཡས་ཀྱི་རྒྱུ་རྐྱེན་འདི་ལ་བཞི་ཡོད་རེད། རེད་སོང་བ། ད་ག་རེ་འདུག་དུས་བསྐལ་བས་མི་ཤེས་པ་ཟེར་དུས་གཉིས་རེད། དུས་བསྐལ་བ་ཟེར་དུས་དུས་ཚོད་ཐག་རིང་ཐག་ཆོད་ནས། དཔེར་ན་ང་ཚོ་འདྲ་བོ་ཆ་བཞག་ན་ཁ་སང་ག་རེ་བྱས་རེད་ཟེར་ན་ཏོག་ཙམ་བཤད་ཡོད་རེད། ཁ་ཉིན་ག་རེ་བཤད་ཡོད་རེད། བདུན་ཕྲག་གཅིག་རེད། ཟླ་བ་གཅིག་བཤད་ཡོད་རེད། ད་དེ་ནས་ཁྱེད་རང་ཡོད་པའི་སྤུ་གུ་ཁྱེད་རང་སྐྱེས་པ་ནས་ད་ལྟ་བར་དུ་ག་རེ་བྱས་བཤད་ལབ་ན་ཁག་པོ་ཞེ་དྲག་རེད། ད་སྐྱེ་བ་སྔ་མ་དེ་བས་ཀྱང་ཁག་པོ་རེད། སྔ་མའི་སྔ་མ་སྔ་མའི་སྔ་མ་ལ་དེ་ནས་ཡོད་ཤག་ཤག་བརྩི་ཡ་མ་གཏོགས་པའི་དུས་ཚོད་ཐག་རིང་ཐག་ཆོད་ནས་ཡོང་མི་འདུག་བ། འོ་ད་འདི་ག་རེ་ཟ། དུས་བསྐལ་བས་མི་ཤེས་པ། རབ་དབྱེ་མཐའ་ཡས་པས་མི་ཤེས་པ་ཟེར་ཡ་དེ་ཆོས་ཅན་གྱི་རྣམ་གྲངས་མང་དྲགས་ནས། ཕུང་པོ་ལ་ག་ཚོད་ཡོད་རེད་ཟེར། ལྔ་ཡོད་རེད་ང་ཚོ་ལབ་ཤེས་ཀྱི་རེད་བ། ད་ཕུང་པོ་ལྔ་ལ་ནང་གསེས་ག་རེ་ག་རེ་ག་རེ་ཡོད་རེད། ཁག་པོ་ཞེ་དྲག་རེད། ཁམས་ལ་ག་རེ་ཡོད་རེད་ཟེར་དུས་18་ཡོད་རེད་ལབ་ཀྱི་རེད་བ། ཁམས་18་ནང་ལོགས་ལ་ག་རེ་ག་རེ་ཡོད་རེད་ཟེར་ཡང་ཞིབ་ཕྲ་བཤད་ན་ཁག་པོ་རེད། དེ་ནང་བཞིན་གྱི་སྐྱེ་མཆེད་ག་ཚོད་ཡོད་རེད། 12། ཡང་12་མ་མ་འདི་གང་ལྟར་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པའི་རབ་ཏུ་དབྱེ་བ་ཟེར་དུས་གྲངས་རྣམ་གྲངས་མཐའ་མང་དག་ར་ཆོད་ནས་ང་ཚོ་གིས་མ་ཤེས་པ་ཅིག་ཡོད་རེད་ལ་རེད་སོང་བ། འོ་ད་དེ་རེད། རབ་དབྱེ་མཐའ་ཡས་པས་མི་ཤེས་པ། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པས་རབ་དབྱེ་མཐའ་ཡས་པས་མི་ཤེས་པ་བྱས། ད་དེ་ནས་འདི་ཚོ་བྲིས་ཏེ་ང་རང་ཚོ་གི་ད་སྤྱི་བཏང་ངོ་བོ་བྱས། ད་གཅིག་འདི་ཡོད་རེད། ང་རང་ཚོ་གི་བདག་ཅག་གི་སྟོན་པའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་རེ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 ་ནས་བཤད་ལབ་ན་རོབ་ཙམ་བཤད་ཐུབ་ཀྱི་རེད་མ་གཏོགས་ཞིབ་ཅིང་ཕྲ་བ་ཤེས་ཀྱི་མ་རེད་བ། དེ་ག་རེ་རེད་དེ། དེ་བཞིན་གཤེགས་པའི་ཆོས་ཟབ་ཅིང་ཕྲ་བས་མི་ཤེས་པ་ཟེར་ད། དེ་བཞིན་གཤེགས་པའི་ཆོས་དེ་དེ་བཞིན་གཤེགས་པའི་ཆོས་འམ་ཡོན་ཏན་དེ་ཟབ་ཅིང་ཕྲ་ཐག་ཆོད་ནས་ཡང་ང་ཚོས་ཤེས་ཀྱི་ཡོད་མ་རེད་ལ། དེ་ཚོ་ཚང་མ་རྒྱུ་རེད་ད་རྒྱུ། རེད་སོང་ང་། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་བཞི་ཡོད་ལབ་ཀྱི་ཡོད་མ་རེད། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་སྐྱེ་བའི་རྒྱུ་བཞི་ཡོད་ལབ་དགོས་རེད། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་སྐྱེད་པར་བྱེད་པའི་རྒྱུ་དེ་ལ། རྒྱུ་ཟེར་ན་སྐྱེད་བྱེད་ཀྱི་རྒྱུ་སྐད་ཆ་མ་རེད། རྒྱུ་མཚན་རྒྱུ་མཚན། རྒྱུ་མཚན་དེ་ལ་བཞི་ཡོད། རྒྱུ་མཚན་དེ་བཞི་ལ་བརྟེན་ནས་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་སྐྱེ་གི་ཡོད་རེད་ཟེར། ཧ་གོ་སོང་འདུག་ཟེར་ལབ་དགོས་རེད། རེད་སོང་ང་། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཁོ་རང་ལ་བཞི་ཡོད་དེ་འདྲ་ལབ་ཀྱི་ཡོད་མ་རེད་ད། རེད་སོང་ང་། འོ་ད་དེ་རེད། འོ་ད་འདི་རེད་སོང་ང་། འདུག་སེ་བྱས། ག་པར་སླེབས་སོང་ད། འདི་རེད་ད། འོ་ཡ་ད་ཡ་གཅིག་ར་འཕྲོད་སོང་ང་། གཅིག་འདི་བྱས། བཅས་མི་ཤེས་པ་བཅས་ཡིན། འདི་ཡན་ཆད་ཀྱི་ལམ་གྱི་སྤང་བྱ་ཚར་རེད། ད་ལམ་གྱི་རང་བཞིན་ཟེར་ལ་ཨང་ཀི་གསུམ་པ་བྲིས། ལམ་གྱི་རང་བཞིན། ད་ལམ་གྱི་རང་བཞིན་ནི་གོང་དུ་བཤད་པ་ལྟར་ཉན་ཐོས་དང་རང་རྒྱལ་བྱང་སེམས་གསུམ་གྱི་ལམ་ལྔ་སྟེ་ཚོགས་ལམ་དང་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བཅས་ལྔ་བྱས། ད་ཡིག་དེ་དང་གཟིགས་ཨ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལྔ་ཡོད་ཟེར་ལབ། ཡིན་ནའི་ལམ་འདི་ཚོ་གི་མཚན་ཉིད་དང་དབྱེ་བ་དང་འགྲོ་སྟངས་འདི་ཚོ་བྱེ་བྲག་སྨྲ་བ་ཁོ་རང་གིས་གསལ་པོ་ཞེ་དྲག་ཡོད་མ་རེད། རེད་སོང་ཨ། གྲུབ་མཐའ་གོང་མ་འདི་ཚོ་གིས་ཨ་ནི་གསལ་རུ་བཏང་ཡོད་རེད། ཡིན་ན་ཡང་གྲུབ་མཐའ་གོང་མའི་བཤད་སྟངས་དེ་དེའི་ལམ་སང་བཤད་བཞག་ན་འགྲིག་མ་རེད་བ། དེ་ཡིན་ཙང་ངས་ག་བྲིས་མེད། ད་མདོ་སྡེ་པའི་སྐབས་སུ་དེ་གསལ་རུ་འགྲོ་གི་རེད། ད་སེམས་ཙམ་པའི་སྐབས་སུ་དེ་བས་གསལ་རུ་འགྲོ་གི་རེད་བ། ཨ་ལས་དེ་བཞག་ད་དེ་ནས་མར་ཕྱིན། ག་རེ་རེད་སོང་། འདི་བྱས། ག་རེ་རེད་སོང་ད། མི་སློབ་ལམ་བཅས་ལྔ་བྱས་ད། ད་དེ་ནས་ག་རེ་རེད་སོང་། གཞན་ཡང་བྱང་ཕྱོགས་སོ་7། ཨོ་ད་གཞན་ཡང་བྱང་ཕྱོགས་སོ་7། ད་བྱང་ཕྱོགས་སོ་7་འདི་ནང་ལ་བྲིས་འདུག་བ། དྲན་པ་ཉེར་བཞག་བཞི་བྱས། ཡང་དག་སྤོང་བ་བཞི་བྱས། རྫུ་འཕྲུལ་གྱི་རྐང་པ་བཞི་བྱས། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་རྣམས་ཏེ། རྒྱས་པར་ཕར་ཕྱིན་སྐབས་བཞི་པ་ལས་ཤེས་པར་བྱའོ་ཟེར་ནས་དེ་རེད། ད་དེ་ཚོ་གི་བའི་མཚན་ཉིད་དང་དབྱེ་བ་དང་དེ་ཚོ་ཚང་མ་རྒྱས་ཤིང་རྒྱས་པ་དེ་ཕར་ཕྱིན་སྐབས་བཞི་པ་ནང་ལ་ཡོད་རེད། ད་དེ་ནས་འདི་བར་དུ་འོ་ད་དེ་སྐོར་བ་འདི་ཡན་ཆད་དེ་ག་རེ་རེད། ཉན་ཐོས་དང་རང་རྒྱལ་གྱི་སྒོམ་ཉམས་ལེན་བྱེད་ཡས་ཀྱི་ལམ་གཙོ་བོ་དེ་ཚོ་བྱས། རེད་སོང་ཨ། ཐེག་ཆེན་གྱི་ཡང་ཉམས་ལེན་བྱེད་ཀྱི་རེད། ཡིན་ན་ཡང་གཙོ་བོ་མ་རེད། གཙོ་བོ་ཉན་རང་གཉིས་ཀྱིས་བྱས། ད་ཐེག་ཆེན་གྱི་ལམ་ཉམས་ལེན་བྱས་དེ་ད་གིན་འདི་སྒང་ལ་གཙོ་བོ་ཕར་ཕྱིན་དྲུག་ཟེར་དེ་རེད། ད་སེམས་བསྐྱེད་དང་ཕར་ཕྱིན་དྲུག་དེ་རེད། དེ་ཡིན་དུས་དེ་ཕར་ཕྱིན་དྲུག་ནི་ཐོན་པ་རེད་ད། ཕར་ཕྱིན་དྲུག་དེ་ལ་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ཀྱི་ཕར་ཕྱིན། ཕར་ཕྱིན་དེ་ཡར་སྦྱར་དགོས་རེད། དང་སྒྲ་དེ་བསྡུས་པ་རེད་བ། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན་གྱི། ཤེས་རབ་ཀྱི་ཕར་ཕྱིན་བཅས་ལྔ་རྣམས་ཁ་ས་དྲུག་རེད་བ། དེ་དྲུག་རེད། ལྔ་མ་རེད། དྲུག་བྲིས་དགོས་རེད། བཅས་དྲུག་རྣམས་ཡིན་ནོ། ཡ་ཕར་ཕྱིན་དྲུག་འགྲིག་སོང་བ། ཡིན་ནོ་བྱས། ཨོ་ད་ཨ་ལས་སྔོན་ལ་དེ་འདྲའི་ཅིག་བཞག་ད་འདི་ཡན་ཆད་ཀྱི་ག་རེ་ཕྱིན་སོང་ཨ། སྤེན་ཚིག་རྟགས་བརྒྱབ། ལམ་སྐོར་དེ་ཚར་རེད། གཞིའི་ལམ། ད་འབྲས་བུ་རེད་འབྲས་བུ། གསུམ་པ་འབྲས་བུའི་འདོད་ཚུལ་ནི། དེ་འབྲས་བུ་ལབ་ཡས་དེ་སྐྱེད་བྱ་ཡི་འབྲས་བུ་ལ་གོ་དགོས་མ་རེད་ད། ལམ་ལ་བརྟེན་ནས་ཐོབ་པར་བྱ་བའི་འབྲས་བུ། ཐོབ་བྱ་ཡི་འབྲས་བུ་རེད་སོང་བ། ཐོབ་བྱ་ཡི་འབྲས་བུ་ལ་འབྲས་བུ་བཤད་པ་རེད་ད་ལྟ་དེ། གསུམ་པ་འབྲས་བུའི་འདོད་ཚུལ་ནི། གྲུབ་རྩར། དགེ་འདུན་20་ཞུགས་འབྲས་བརྒྱད། ད་འདི་གི་རྩ་ཚིག་ཕྱིན་དྲུག་ཟེར་དེ་ཡར་ཕྱིན་རེད་བ། ཡར་བཏང་ནས་ད་ལྷག་མ་དེ་འདི་རེད། ཕྱིན་དྲུག་དགེ་འདུན་20་ཞུགས་འབྲས་བརྒྱད། ཕྱིན་དྲུག་ཡར་བཏང་། ད་དགེ་འདུན་20་ཞུགས་འབྲས་བརྒྱད། 12་མཛད་པ་ཆ་གཉིས་རྫོགས་སངས་རྒྱས། ལྷག་མེད་གསུམ་ཀར་བེམ་རིག་རྒྱུན་ཆད་འབྲས། ཞེས་གསུངས་པ་ལྟར། ད་འདི་རེད། ད་དེ་ཐོ་སྐྱོན་ཨ། ཨང་ཀི་དང་པོ། ཉན་ཐོས་རིགས་ཅན་གྱི་གདུལ་བྱ་ཚོ་གིས་ལམ་ག་རེ་བསྒོམས་ནས་འབྲས་བུ་ག་རེ་ཐོབ་དགོས་རེད་ལབ་ན། ད་དེ་བྲིས་ཨ། གདུལ་བྱ་ཉན་ཐོས་རིགས་ཅན་རྣམས་ཀྱིས། ཨང་ཀི་གཅིག་བྲིས། རེད་བ། ཨང་ཀི་གཅིག་གདུལ་བྱ་ཉན་ཐོས་རིགས་ཅན། ཉན་ཐོས་རིགས་ཅན་རྣམས་ཀྱིས་ཟེར་རེད། ཨ་ཡ། ད་ང་རང་ཚོ་ནམ་རྒྱུན་ནས་ཨ་ནི་ཅིག་བཤད་བསྡད་ཀྱི་ཡོད་རེད་བ། ཨོ། ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་གྱི་ནང་གི་ཉན་ཐོས་རིགས་ཅན། ཉན་ཐོས་རིགས་ཅན་རྣམས་ཀྱིས། གོང་གསལ་ཤེས་བྱ་གཞི་ལྔ་དང་མི་རྟག་སོགས་16་རྣམས་ཤེས་པར་བྱས། དེ་ནས་ལམ་ལྔ་བསྒོམས་ཏེ་ཟེར་བ། དེ་ནས་ག་རེ་ཟ། ལམ་ལྔ་བསྒོམས་ཏེ། དགེ་འདུན་དུ་གྱུར་ཏེ། ཞུགས་འབྲས་ཀྱི་ཡོན་ཏན་ཐོབ་ཟེར་ད། དེ་ཟེར་ཨ། ཞུགས་འབྲས། ཞུགས་ཞེས་པ་དེ་ལ་བཞི་ཡོད་རེད། འབྲས་ཟེར་བ་དེ་ལ་བཞི་ཡོད་རེད། ད་ཞུགས་ཟེར་ཡ་དེ། དང་པོ་ཉིད་ལ་རྒྱུན་ཞུགས་ཞུགས་པ། ཕྱིར་འོང་ཞུགས་པ། ཕྱིར་མི་འོང་ཞུགས་པ། དགྲ་བཅོམ་ཞུགས་པ་ཟེར་ནས་ཞུགས་པ་བཞི་ལབ་རེད། དེ་ཚོ་ཚང་མ་ཨ་ནི་བར་ཆད་མེད་ལམ་གྱི་གནས་སྐབས་རེད། བར་ཆད་མེད་ལམ་གྱི་གནས་སྐབས། ལམ་བདེན། བར་ཆད་མེད་ལམ་གྱི་གནས་སྐབས་རེད། ཞུགས་པ་བཞི་ད། ཞུགས་ལབ་ཡ་དེ་ལ་ག་ཚོད་འདུག་བཞི། ཞུགས་པ་བཞི། འབྲས་ཟེར་འདུག་བ། འབྲས་ཟེར་ཡ་དེ་འབྲས་གནས་བཞི་རེད། འབྲས་གནས་བཞི་ཟེར་ཡ་གི་འབྲས་གནས་བཞི་དེ་ལ་ཨ་ནི་ད་གིན་ནང་བཞིན་བྱས། རྒྱུན་ཞུགས་འབྲས་གནས། ཕྱིར་འོང་འབྲས་གནས། ཕྱིར་མི་འོང་འབྲས་གནས། ཨ་ནི་དགྲ་བཅོམ་འབྲས་གནས། འབྲས་གནས་བཞི། གཅིག་གསུངས་དང་། ཡང་བསྐྱར་གསུངས་དང་། ལ། དང་པོ་དེ་ག་རེ་ཟ། རྒྱུན་ཞུགས་འབྲས་གནས། རྒྱུན་ཞུགས་འབྲས་གནས། གཉིས་པ། ཕྱིར་འོང་འབྲས་གནས། གསུམ་པ། ཕྱིར་མི་འོང་འབྲས་གནས། བཞི་པ། དགྲ་བཅོམ་འབྲས་གནས། དེ་འབྲས་གནས་ཞེས་པའི་འབྲས་དེ་ག་རེ། འབྲས་དེ་ག་བ་ལ་བཞག་དགོས་རེད་ཟེར་ན། གོང་ལ་ཡ་ཞུགས་པ་བཞི་བཤད་སོང་ཨ། མཐོང་ལམ་ལ། མཐོང་ལམ་གྱི་ག་ས། མཐོང་ལམ་ས། བར་ཆད་མེད་ལམ་གྱི་རང་རང་གི་ངོས་སྐལ་གྱི་སྤང་བྱ་རེ་རེ་སྤང་ཡོང་དུས། སྤངས་པའི་འབྲས་བུ་འགོག་བདེན་རེ་རེ་ཐོབ་དགོས་པ་རེད། དེ་འགོག་བདེན་དེ་ལ་དགེ་སྦྱོང་ཚུལ་གྱི་འབྲས་བུ་ལབ་དགོས་རེད། དགེ་སྦྱོང་ཚུལ་གྱི་འབྲས་བུ། དེ་འདྲ་ཡིན་པ་ཡིན་ཙང་དགེ་སྦྱོང་ཚུལ་བར་ཆད་མེད་ལམ་བྱས། དགེ་སྦྱོང་ཚུལ་བར་ཆད་མེད་ལམ་ལ་བརྟེན་ནས་ཐོབ་པའི་ཨ་ནི་འགོག་བདེན་དེ་ཚོ་ལ་ཨ་ནི་འབྲས་བུ་ལབ་རེད། དེ་འདྲའི་འབྲས་བུ་དེ་ལ་གནས་པའི་གང་ཟག་ལ་འབྲས་གནས་ལབ་པ་རེད་ད། ཡ། རྒྱུན་ཞུགས་འབྲས་གནས་ཟེར་དུས་ག་རེ་རེད་འདུག་རྒྱུན་ཞུགས་ག་ས། རྒྱུན་ཞུགས་ཀྱི་ལམ་ལ་བརྟེན་ནས་ཐོབ་པའི་ཨ་ནི་འགོག་བདེན་དེ་ལ་རྒྱུན་ཞུགས་ཀྱི་འབྲས་བུ། དེ་ལ་གནས་པའི་གང་ཟག་ལ་རྒྱུན་ཞུགས་འབྲས་གནས། དེ་ནང་བཞིན་ཕྱིར་འོང་འབྲས་གནས། ཕྱིར་མི་འོང་འབྲས་གནས། དགྲ་བཅོམ་འབྲས་གནས་དེ་རེད། ད་དགྲ་བཅོམ་འབྲས་གནས་ཞེས་པའི་དགྲ་བཅོམ་འབྲས་བུ་དེ་ད་ཐར་པ་རང་ཆགས་ཚར་རེད། རྒྱུན་ཞུགས་འབྲས་བུ། ཕྱིར་འོང་འབྲས་བུ། ཕྱིར་མི་འོང་འབྲས་བུ་དེ་ཚོ་འགོག་བདེན་རེད། ཡིན་ནའི་ཐར་པ་ཟེར་གྱི་མ་རེད། ཐར་པ་ཟེར་གྱི་མ་རེད། མྱང་འདས་ཡང་མ་རེད། ད་དགྲ་བཅོམ་འབྲས་བུ་སླེབས་ཡོང་དུས་འགོག་བདེན་ཡིན་པ་མ་ཟད་ཐར་པ་ལབ་ཀྱི་རེད། མྱང་འདས་ལབ་ཀྱི་རེད། འགྲིག་སོང་ཨ། འོ་ད་འདུག་ཟིན་ད། ཡ། ཞུགས་འབྲས་ཀྱི་ཡོན་ཏན་ཐོབ་སྟེ། ཉོན་མོངས་པའི་སྒྲིབ་པ་ཐོབ་པ་ཆད་པའི་ཚུལ་གྱིས་སྤངས་ཏེ། ཉོན་མོངས་པའི་སྒྲིབ་པ་ཟེར་དུས་ག་རེ། ཨོ་ཡི་ལྟོས་དང་དེ། དོ་སྣང་སྤྲད་དང་། ཉོན་མོངས་པའི་སྒྲིབ་པ་སྤངས་ཟེར་ལབ་ཀྱི་མི་འདུག་ཉོན་མོངས་པའི་སྒྲིབ་པ་ཐོབ་པ་ཆད་པའི་ཚུལ་གྱིས་སྤངས་ཟེར་ཙང་ཡང་འདི་ཁོ་རང་གི་ཚིག་གསར་པ་རེད། བྱེ་བྲག་སྨྲ་བ་གིས་མ་གཏོགས་ལབ་ཀྱི་མ་རེད་འདི་འདྲས། དེ་དུ་བ། ཉོན་མོངས་པའི་སྒྲིབ་པ་ཟེར་ན་ག་རེ། ཉོན་མོངས་པའི་སྒྲིབ་པ་ཟེར་ན་ག་རེ། ཉོན་སྒྲིབ། ད་གིན་ཡ་གི་ཕྱིན་སོང་ཨ། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཉོན་སྒྲིབ་བྱས། ཉོན་མོངས་པའི་སྒྲིབ་པ། ཐོབ་པ་ཆེ། ཐོབ་པ་ཞེས་པའི་ཚིག་འདི་ཐོབ་པ་ཟེར་གྱི་འདུག་བ། ལག་པས་ཨེ་འདྲས་ཐོབ་པ་ཟེར་གྱི་ཡོད་མ་རེད། ཁོ་གིས་ཐོབ་པ་གི་དཔེ་དེ་དཔེ་སྙིང་རྗེ་པོ་བརྒྱབ་ཡོད་རེད། བྱེ་བྲག་སྨྲ་བ་གིས། དཔེར་ན། སོ་སོ་ལ་ཤིང་དེ་འདྲས་མང་པོ་ཞིག་རུག་རུག་བྱས་ནས་རག་ན། ད་ཤིང་དེ་མང་པོ་རུག་རུག་བྱས་ན་ཐག་པས་བསྡམས་བཞག་པ་ཡིན་ན་ག་རེ་ཆགས་རེད། ཐག་པ་དེ་ཐོབ་པ་རེད་ལབ་ད། ཐག་པ་དེ་གིས་ག་རེ་བྱེད་ཀྱི་ཡོད་རེད། ཤིང་ཐམས་ཅད་ཕར་མ་འགྲོ་བ་ཚུར་ཉར་ནས་ལྡན་པར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཐོབ་པ་ཞེས་པའི་ཚིག་དེ་གི་དོན་དག་ག་རེ་རེད། རང་རྒྱུད་ལ་ལྡན་པར་བྱེད་པའི་རྫས། རང་རྒྱུད་ལ་ལྡན་པར་བྱེད་པའི་རྫས་ལ་ཐོབ་པ་ཟེར་གྱི་ཡོད་རེད། ཐོབ་པ། ཧ་གོ་སོང་། བྱས་ཙང་ང་ཚོ་ད་ལྟ་ཉོན་སྒྲིབ་ཡོད་བ། ང་རང་ཚོ་ལ་ཉོན་སྒྲིབ་ཡོད་བ། ང་ཚོ་ལ་ཉོན་སྒྲིབ་ཡོད་ཙང་ཉོན་སྒྲིབ་རང་རྒྱུད་ལ་ལྡན་པར་བྱེད་པའི་རྫས་ང་ཚོ་ལ་ཡོད་རེད། ང་ཚོ་ལ་ག་རེ་ཡོད་རེད། ཉོན་སྒྲིབ་རང་རྒྱུད་ལ་ལྡན་པར་བྱེད་པའི་རྫས་ཡོད་རེད། ཡོད་ཙང་ང་ཚོ་ལ་ག་རེ་ཡོད་རེད། ཉོན་སྒྲིབ་ཀྱི་ཐོབ་པ་དེ་ཡོད་རེད། ཧ་གོ་སོང་། ཧ་གོ་སོང་། ད་ང་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས། ད་གིན་ཤིང་ཐག་པ་འདུག་བསྡམས་པ་ནང་བཞིན་ད་ཐག་པ་བཅད་ཡོད་རེད་བ། ད་ཐག་པ་བཅད་ཡོང་དུས་ཐག་པ་གློད་ཡོད་རེད་བ། ད་ཐོན་ད་ཤིང་དུ་ཚང་མ་ཕྱི་ལོགས་འགྲོ་གི་རེད་བ། དེ་ནང་བཞིན་ང་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ཉོན་སྒྲིབ་སྤངས་རེད་བ། ད་གིན་ཉོན་སྒྲིབ་རང་རྒྱུད་ལ་ལྡན་པར་བྱེད་པའི་རྫས་དེ་ད་ག་རེ་ཆགས་རེད། ཆད་སོང་བ་རེད་ད། དེ་ཡིན་ཙང་ཐོབ་པ་ཆད་པའི་ཚུལ་གྱིས་ཟེར་ནས་འདི་ཟེར་དགོས་རེད་ད། ཐོབ་པ་ཆད་པའི་ཚུལ་གྱིས་སྤངས་ཟེར་དོན་དག་འདི་རེད། ཧ་གོ་སོང་བས། སྙིང་རྗེ་པོ་ཅིག་ལབ་ཀྱི་འདུག་བ། ཐོབ་པ་དེ། རེད་སོ་ཅིག་དཔེ་དེ་ཅིག་གོ་སོང་བ། འོ་འདི་རེད་ད། འོ་རེད་ཡ། ཉོན་མོངས་པའི་སྒྲིབ་པ་ཐོབ་པ་ཆད་པའི་ཚུལ་གྱིས་སྤངས་ཏེ། དགྲ་བཅོམ་པའི་འབྲས་བུ་ཐོབ་པར་བྱེད་པ་དང་། གདུལ་བྱ་རང་རྒྱལ་རྣམས་ཀྱི། འོ་ད་འདི་རེད། དེ་བར་དུ་པེན་སིལ་རྟགས་བརྒྱབ། དེ་བར་དུ་ཨང་ཀི་དང་པོ་ཕྱིན་ཚར་རེད། ཉན་ཐོས་རིགས་ཅན་གྱིས་ཉམས་ལེན་བྱས་ནས་འབྲས་བུ་ཐོབ་སྟངས་བཤད་ཚར་རེད། ད་ཨང་ཀི་གཉིས་པ་ཡིན་ད། གདུལ་བྱ་རང་རྒྱལ་རྣམས་ཀྱིས། ད་རང་རྒྱལ་དེ་ཚོ་ག་རེ་བྱེད་དགོས་རེད་ལབ་ན། གང་ཟག་གི་བདག་མེད་པ་ཤེས་པར་བྱས་ནས། བསྐལ་ཆེན་བརྒྱ་ལ་སོགས་པའི་བསོད་ནམས་ཀྱི་ཚོགས་བསགས་རེད། ཡ། ཁྱེད་རང་ཚོ་དོ་སྣང་ཅིག་སྤྲད་ད། ད་གིན་ཨང་ཀི་དང་པོ་བྲིས་ས་ཉན་ཐོས་རིགས་ཅན་དེ་ཚོ་གིས་དགྲ་བཅོམ་པའི་གོ་འཕང་ཐོབ་པའི་གི་སྐད་ཆ་བཤད་ཡོང་དུས་བསོད་ནམས་ཀྱི་ཚོགས་བསགས་ཟེར་ཅིག་བཤད་སོང་བས། བསྐལ་ཆེན་བརྒྱ་ལ་བསོད་ནམས་ཀྱི་ཚོགས་བསགས་ཏེ་མི་འདུག་བ། འོ་དེ་ད། ད་རང་རྒྱལ་ལ་སླེབས་ཡོང་དུས་འདི་སྣོན་པའི་ལས་རེད་ད། རང་རྒྱལ་ག་ལ་སོང་། གདུལ་བྱ་རང་རྒྱལ་རྣམས་ཀྱིས། གང་ཟག་གི་བདག་མེད་པ་ཤེས་པར་བྱས་ནས་ཟེར། འདི་བར་དུ་ཉན་ཐོས་ཀྱིས་ཡང་ཤེས་ཀྱི་རེད་བ། ཤེས་ཀྱི་རེད་བ། ད་དམིགས་བསལ་ག་རེ་སླེབས་སོང་། བསྐལ་ཆེན་བརྒྱ་ལ་སོགས་པའི། བསྐལ་པ་ཆེན་པོ་བརྒྱ་ལ་སོགས་པའི་བསོད་ནམས་ཀྱི་ཚོགས་བསགས་ཏེ་མཐར་དགྲ་བཅོམ་པའི་འབྲས་བུ་ཐོབ་པར་བྱས། ད་འདི་ཟེར་དུས། འདི་ལབ་མི་འདུག་མ་གཏོགས་དོན་དག་གཅིག་པ་རེད། ཉོན་སྒྲིབ་སྤང་དགོས་རེད། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ག་རེ་བྱེད་དགོས་རེད། ཉོན་སྒྲིབ་སྤང་དགོས་རེད། རེད་སོང་ཨ། ད་ཁྱེད་རང་ཚོ་ངས་ཅིག་ལབ་དགོས་དེ་མ་བརྗེད་ཨ་དེ། ཉན་ཐོས་ཀྱི་གདུལ་བྱ་དེ་གིས་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ཉོན་སྒྲིབ་སྤང་ཨ་སོང་། སྤང་། རང་རྒྱལ་གྱི་གང་ཟག་དེ་གིས་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ཉོན་སྒྲིབ་སྤང་ཨ་སོང་། སྤང་། ཅིག་འགྲིག་སོང་ཨ། ད་ཉན་ཐོས་ཀྱི་གདུལ་བྱ་དེ་གིས་དགྲ་བཅོམ་པའི་གོ་འཕང་ཐོབ། རང་རྒྱལ་གྱི་གདུལ་བྱ་དེ་གིས་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ཙམ་པ། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་སྤང་གི་རེད་པས། སྤང་གི་མ་རེད། ཁ་སང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་པའི་སྒྲིབ་པ་རེད་བ། ཐམས་ཅད་མཁྱེན་པ་ཐོབ་མེད་བ། སངས་རྒྱས་མེད་བ། བྱས་ཙང་ཉན་ཐོས་ཀྱི་དགྲ་བཅོམ་རང་རྒྱལ་དགྲ་བཅོམ་གཉིས་ཀ་གིས་སངས་རྒྱས་མ་སོང་བ། ཉོན་སྒྲིབ་སྤངས་སོང་བ། ད་ཁོ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་དུས། བསོད་ནམས་ཀྱི་ཚོགས་ཀྱི་ཁྱད་པར་ཡོད་ལབ་དགོས་རེད། བསྐལ་ཆེན་བརྒྱ་ཡི་བསོད་ནམས་ཀྱི་ཚོགས་དེ་ཨ་ནི་རང་རྒྱལ་དགྲ་བཅོམ་ལ་མང་ང་ཡོད། ཁོ་གཉིས་ལ་སྤངས་པའི་ཡོན་ཏན་ལ་ཁྱད་པར་མེད་ལབ་དགོས་རེད། ཧ་གོ་སོང་ངས། སྤངས་པའི་ཡོན་ཏན་ལ་ཁྱད་པར་མེད། ཡེ་ཤེས་ཀྱི་ཚོགས་ཡོད་རེད་བ། ཁྱད་པར་མེད། ད་ཁྱད་པར་ག་རེ་ཡོད། བསོད་ནམས་ཀྱི་ཚོགས། ཧ་གོ་སོང་། བསོད་ནམས་ཀྱི་ཚོགས་བསྐལ་ཆེན་བརྒྱ། འདི་ཁྱད་པར་རེད། རེད་སོང་བ། འོ་ད་འདི་ཡིན་ད། གསལ་པོ་བཟོས་སོང་བ། འདི་གཅིག་བློ་ལ་ངེས་ཨ། འདི་འགྲིག་སོང་། དེ་རྟགས་བརྒྱབ། ད་དེ་ནས་ཨང་ཀི་གསུམ་པ་བྲིས་ཨ། གདུལ་བྱ་ཐེག་ཆེན་རྣམས་ཀྱིས་ཟེར། འདི་ངས་ནོར་རེད། ཐེག་ཆེན་ཟེར་གྱི་ཡོད་མ་རེད། བྱང་སེམས་རྣམས་ཀྱིས་ལ། གདུལ་བྱ་བྱང་སེམས་ཀྱི་གདུལ་བྱ། ཡང་ན་བྱང་སེམས་ཐེག་པ། རེད་སོང་ཨ། ཨོ་ཡ། གདུལ་བྱ་ག་རེ་ཟེར། བྱང་སེམས། གདུལ་བྱ་བྱང་སེམས་རྣམས་ཀྱིས་ལབ་དགོས་རེད། རེད་སོང་ཨ། གདུལ་བྱ་བྱང་སེམས་རྣམས་ཀྱིས་ཨ་ནི་ག་རེ་བྱེད་དགོས་རེད་ཟེར། གོང་ལྟར། མ་རེད། གདུལ་བྱ་བྱང་སེམས་རང་ལབ་ཀྱི་ཡོད་མ། བྱང་སེམས་ཀྱི་རིགས་ཅན། བྱང་ཆུབ་སེམས་དཔའི་རིགས་ཅན་ལབ་དགོས་རེད་བ། བྱང་ཆུབ་སེམས་དཔའི་རིགས་ཅན་ཡིན་ན་བྱང་ཆུབ་སེམས་བསྐྱེད་པས་ཁྱབ་ཀྱི་མ་རེད་བ། རེད་བ། བྱང་སེམས་རིགས་ཅན་ལ། གང་ཟག་གང་དེ་ལ་ཉན་ཐོས་རིགས་ཅན། རང་རྒྱལ་རིགས་ཅན་ལབ་རེད་བ། ད་ད་ལྟ་དེ་བྱང་སེམས་རིགས་ཅན། གདུལ་བྱ་བྱང་སེམས་རིགས་ཅན་རྣམས་ཀྱིས་གོང་ལྟར་ཤེས་བྱ་གཞི་རྣམས་ཤེས་པར་བྱེད་ཟེར་དུས་ག་རེ། ཤེས་བྱ་གཞི་ལྔ་དེ་ཤེས་པར་བྱེད། ད་འདི་སྒང་ལ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་རྫོགས་པར་བྱེད་ཟེར་ཡང་འདུག་བསྐལ་ཆེན་ག་ཚོད། གྲངས་མེད་གསུམ། ད་གིན་རང་རྒྱལ་དེ་ག་རེ། བསྐལ་ཆེན་100། བསྐལ་ཆེན་100། ད་ལྟ་བྱང་སེམས་རིགས་ཅན་དེ་ག་རེ་འདུག་བསྐལ་ཆེན་གྲངས་མེད་གསུམ། འོ་ཡ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་རྫོགས་པར་བྱེད་ཅིང་། དེའི་སྒང་ལ་སྣོན་པས་དེ་ནས་བསྐལ་པ་བརྒྱར་མཚན་བཟང་གི་རྒྱུ་སྒྲུབ། མཚན་བཟང་གི་རྒྱུ་སྒྲུབ་ཀྱི་རེད་ལ་རེད། དམིགས་བསལ་གྱི་སངས་རྒྱས་ཀྱི་མཚན་བཟང་པོ་32་དང་དཔེ་བྱད་80་གི་ཡོན་ཏན་ཐོབ་པའི་གི་རྒྱུ། མཚན་བཟང་གི་རྒྱུ་བསྒྲུབས་ཏེ། མཐར་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ཡིན་ས། ད་འདི་ནང་ལ་ཉོན་སྒྲིབ་སྒྲིབ་པ་གཉིས་ཀ་སྤང་དགོས་ད། ག་ས་ཉོན་མོངས་པའི་སྒྲིབ་པ་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་ཀ་སྤང་དགོས་རེད། རེད་སོང་བ། ངས་མདོར་བསྡུས་བྲིས་བཞག་འདུག་བ། ད་དངོས་གནས་བྱས་ན་ག་རེ་ལབ་དགོས་རེད། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་ཀ་སྤངས་ནས་མཐར་ལམ་ལྔ་ས་བཅུ་བགྲོད་ནས་མཐར་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ཡིན། འདི་བར་དུ་པེན་སིལ་རྟགས་ཅིག་བརྒྱབ་ད། ཡ། གཅིག་འདི་འགྲིག་སོང་ཨ། འབྲས་བུ་ཐོབ་སྟངས་འགྲིག་སོང་ཨ། འདི་བྱས། ད་དེ་ནས་བྱེ་བྲག་སྨྲ་བ་གི་ཨ་ནི་གསུང་དེ་ཡ་གཅིག་ག་རེ་ཡོད་རེད་ལབ་ན། ད་འདི་དམིགས་བསལ་བ་ཅིག་རེད། འདི་ཁྱོན་ནས་མ་བྱ་སྟེ། འོན་ཏེ་ལར་ད། ཉན་ཐོས་དང་རང་རྒྱལ་དང་བྱང་སེམས་མ་ཐོས་པ་འདུག་བ། བྱང་སེམས། ཉན་ཐོས་དང་རང་རྒྱལ་དང་བྱང་སེམས་གང་ཡིན་ཀྱང་ལྷག་བཅས་མྱང་འདས་ཐོབ་པའི་རྗེས་སུ། ད་འདི་ཤེས་པ་ཅིག་ལ་དེ། ཉན་ཐོས་ཡིན་ན་ཡང་འདྲ། རང་རྒྱལ་ཡིན་ན་ཡང་འདྲ། བྱང་སེམས་ཡིན་ན་ཡང་འདྲ། དེ་གི་དགྲ་བཅོམ་པའི་གོ་འཕང་རང་རང་སོ་སོའི་གི་ཐོབ་བྱ་དགྲ་བཅོམ་པའི་གོ་འཕང་དང་པོ་ཐོབ་ཡོང་དུས་ལྷག་བཅས་དགྲ་བཅོམ་པ་ཡིན་ལབ་དགོས་རེད་ད། དང་པོ་ཐོབ་ཡོང་དུས་ག་རེ་ཐོབ། ལྷག་བཅས་དགྲ་བཅོམ་པ། ད་ལྷག་བཅས་དགྲ་བཅོམ་པ་ཟེར་དེ་གཞན་དག་ག་ཡོད་མ་རེད། ལྷག་བཅས་ཞེས་པའི་ལྷག་དེ་ཕུང་པོ་ལྷག་མ་དང་བཅས་པ་རེད་ད། ལྷག་བཅས་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་དཔེར་ན་མི་འདྲ་ཅིག་ཡིན་ན། གདུལ་བྱ་གསུམ་ཀ་མི་ཡིན་པ་ཆ་བཞག་ད་མི་ཡིན་མཁན་གཅིག་གིས་ལམ་ལྔ་སྒོམ་སྒོམ་སྒོམ་ནས་རང་རང་སོ་སོ་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད་བ། དགྲ་བཅོམ་པའི་གོ་འཕང་ཐོབ་དུས་མི་རང་རྐྱང་རེད་བ། མི་མ་ཡིན་པ་ཆགས་ཀྱི་ཡོད་མ་རེད་བ། ད་མི་རང་རྐྱང་ཡིན་ཙང་མིའི་ཕུང་པོ་ཡོད་རེད་བ། བྱས་ཙང་ཀ་ཕུང་པོ་ལྷག་མ་དེ་ད་ལྟ་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཚར་རེད། ཉོན་མོངས་སྤངས་ཚར་རེད། ཡིན་ན་ཡང་ཕུང་པོ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྷག་མ་ད་ལྟ་ཡོད་རེད་ལབ། ཧ་གོ་སོང་བ། རེད་སོང་བ། ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྷག་མ་དེ་ཡོད་པ་ཡིན་ཙང་ཕུང་པོ་ལྷག་མ་དང་བཅས་པའི་དགྲ་བཅོམ་པ་ཅིག་ཡོད་རེད་བ། དེའི་རྒྱུད་ཀྱི་མྱང་འདས་ལ་ལྷག་བཅས་མྱང་འདས། དེ་མ་གཏོགས་མྱང་འདས་དེ་བསྡད་བཞག་ཁོ་ལ་ཕུང་པོ་ལྷག་མ་བཅས་ལབ་ན་འགྲིག་གི་མ་རེད། མྱང་འདས་དེ་ཟག་མེད་རེད། ཧ་གོ་སོང་བ། རེད་སོང་བ། ཟག་མེད་རེད། འགོག་བདེན་དེ་ཟག་མེད་ལ་བཤད་ཡོད་རེད་བ། བྱས་ཙང་ཁོ་ལ་ཉོན་མོངས་ཕུང་པོ་ཡོད་ལབ་ན་ཕུང་པོ་དེ་སྡུག་བསྔལ་བདེན་པ་རེད་བ། ད་ཁོ་ལ་སྡུག་བསྔལ་བདེན་པ་ཡོད་ལབ་ན་ཟག་བཅས་ཆགས་ཀྱི་རེད་བ། བྱས་ཙང་ལྷག་བཅས་མྱང་འདས་ལབ་ཡ་དེ་མྱང་འདས་ལ་ཕུང་པོ་ལྷག་མ་བཅས་ལབ་ཀྱི་ཡོད་མ་རེད། ལྷག་བཅས་མྱང་འདས་ཟེར་དུས་ཕུང་པོ་ལྷག་མ་དང་བཅས་པའི་གང་ཟག་གི་རྒྱུད་ཀྱི་མྱང་འདས། ཧ་གོ་སོང་བ། ལྷག་བཅས་མྱང་འདས་འདུག་གོ་བ་ལེན་དགོས་རེད། ཕུང་པོ་ལྷག་མ་དང་བཅས་པའི་གང་ཟག་གི་རྒྱུད་ཀྱི་མྱང་འདས་དེ་ལ་ལྷག་བཅས་མྱང་འདས། རེད་སོང་བ། མྱང་འདས་ཁོ་རང་ལ་ཕུང་པོ་ལྷག་མ་བཅས་མ་ལབ་ལབ་ཡོད་ད། འགྲིག་སོང་བ། དེ་གཅིག་བྱས། ད་གཟིགས་ཡ། ད་མི་དེ་ཕུང་པོ་ལྷག་མ་དང་བཅས་མྱང་འདས་ཐོབ་ཚར་བ་བྱས། ད་ག་ལེ་ག་ལེ་རྒན་གོག་ཆགས། ག་ལེ་ག་ལེ་ཆགས་ནས་ཨ་ནི་གྲོངས་འགྲོ་གི་རེད་བ། ད་གྲོངས་དུས་ཙམ་པ་ཕུང་པོ་དེ་མེ་སྲེག་འདྲ་ཅིག་བཏང་ཡིན་ན་ཕུང་པོ་དེ་དང་རྣམ་པར་ཤེས་པ་གཉིས་ཁ་བྲལ་གྱི་ཨ་རེད། ད་ཕུང་པོ་དང་རྣམ་པར་ཤེས་པ་གཉིས་ཁ་བྲལ་ཡོང་དུས་དགྲ་བཅོམ་པའི་རྒྱུད་ཀྱི་རྣམ་ཤེས་དེ་ཁ་བྲལ་ཡོང་དུས། ག་ས། ཁ་བྲལ་ཡོང་དུས། དེ་འདྲའི་གི་ཁོའི་རྒྱུད་ཀྱི་མྱང་འདས་ཟེར་གྱི་ཡོན་ཏན་ཡོད་བ། ལྷག་བཅས་མྱང་འདས་ཞེས་པའི་ད་གིན་ཕུང་པོ་ལྷག་མ་དང་བཅས་པའི་དགྲ་བཅོམ་པའི་རྒྱུད་མྱང་འདས་ཡོད་རེད་བ། དེ་མེད་པ་ཆགས་དགོས་མ་རེད་བ། མྱང་འདས་དེ་མེད་པ་ཆགས་དགོས་མ་རེད་བ། ད་མེད་པ་ཆགས་དགོས་མ་རེད་དེ་ཕུང་པོ་དེ་མེད་པ་ཆགས་ཚར་རེད། དེ་ཡིན་ཙང་དེ་མྱང་འདས་དེ་ལ་ག་རེ་ལབ་ཀྱི་རེད། ཕུང་པོ་ལྷག་མ་མེད་པའི་མྱང་འདས། ཕུང་པོ་ལྷག་མ་མེད་པའི་མྱང་འདས་ཡིན་ཙང་ལྷག་མེད་མྱང་འདས། ཧ་གོ་སོང་ངས། ད་འདུག་སེ་ལབ་དོ། ལྷག་བཅས་མྱང་འདས། ལྷག་མེད་མྱང་འདས། གསལ་པོ་རེད་སོང་ཨ། ད་ཡིན་ན་ཡང་གནད་འགག་ག་རེ་ཆགས་རེད། ལྷག་མེད་མྱང་འདས་ཐོབ་པའི་ཁ་ཐུག་ལ་སེམས་ཡོད་རེད་ཡོད་མ་རེད། གཟུགས་པོ་ཡོད་རེད་ཡོད་མ་རེད་པས། གཟུགས་པོ་མི་འདྲ་བ་ཅིག་རེད་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་མ་ཡིན་མཁན་གྱི་གཟུགས་པོ་གཞན་དག་ཅིག་ཡོད་རེད་པས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་རྣམ་པར་ཤེས་པའི་ཕུང་པོ་མ་ཡིན་མཁན་གྱི་རྣམ་ཤེས་ཡོད་རེད་པས། ད་སྐད་ཆ་འདི་རྙོག་དྲ་ཆེན་པོ་ཆགས་སོང་ཨ། ད་འོ་འདི་ལ་ད་དེ་ག་རེ་ཟེར་ཏེ། ཉན་ཐོས་དང་རང་རྒྱལ་དང་བྱང་སེམས་གང་ཡིན་ཡང་ལྷག་བཅས་མྱང་འདས་ཐོབ་པའི་རྗེས་སུ་ལྷག་མེད་མྱང་འདས་ཐོབ་པ་ན་ཟེར་ཏེ་བས། ལྷག་མེད་མྱང་འདས་རེད་ད། ལྷག་མེད་མྱང་འདས་ཐོབ་པ་ན་མར་མེ་འཆི་བར་འགྱུར་བ་བཞིན་བེམ་རིག་རྒྱུན་ཆད། ཧ་གོ་སོང་ཨ། ད་འདི་དུས་ཙམ་པ་བེམ་པོ་ཡང་མེད། གཟུགས་ཀྱི་ཕུང་པོ་ཤ་དང་རུས་པ་ཁྲག་གི་ཨ་ནི་བེམ་པོ་གི་རྒྱུན་ཡང་ཆད། ད་བེམ་པོ་གི་གཟུགས་པོ་དེ་མི་འདུག་ཨ། ད་འདི་སྒང་ལ་འདུག་ག་དེ་ག་ཚོད་འདུག་ག་ཟེར་བ་རེད་པས། ཁོ་རང་གྲུབ་མཐའ་གི་བཤད་སྟངས་ནོར་བ་དེ་རིག་པ་རྒྱུན་ཆད་ཟེར་ད། ཤེས་པ་ག་རེ་ཟ། ག་རེ་བྱས་སོང་། ཤེས་པ་རིག་པ་འདི་ག་རེ། རྒྱུན་ཆད། རིག་པ་ག་རེ། རྒྱུན་ཆད། ད་རིག་པ་གི་རྫས་རྒྱུན་རིགས་རྒྱུན་གང་ཡང་བཤད་ཡ་མེད། ད་རིག་པ་འདི་ག་རེ་ཆགས་རེད། རྒྱུན་ཆད་རེད། ད་རིག་པ་འདི་རྒྱུན་ཆད་པ་ཡིན་ཙང་། ཁ་སང་ང་ཚོ་སྐྱེ་བ་ཕྱི་མ་སྒྲུབ་ཡོང་དུས། རྒྱལ་པོ་འཆི་ཁའི་རིག་པ་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱོར་ཏེ། རིག་པ་ཡིན་པའི་ཕྱིར་ལབ་ན་འགྲིག་གི་མ་རེད། ག་རེ་ལབ་དགོས་རེད། ཆགས་བཅས་ཀྱི་རིག་པ་ཡིན་པའི་ཕྱིར། སྲིད་པ་དང་བཅས་པའི་རིག་པ་ཡིན་པའི་ཕྱིར་རྟགས་འདི་བཀོད་དགོས་རེད། རྟགས་འདི་བཀོད་ན། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཚང་མའི་ལུགས་ལ་སྐྱེ་བ་ཕྱི་མ་སྒྲུབ་ཐུབ་ཀྱི་རེད། རྟགས་འདི་མ་བཀོད་པ་བྱས། རྒྱལ་པོ་འཆི་ཁའི་རིག་པ་ཆོས་ཅན། རྒྱལ་པོ་འཆི་ཁའི་རིག་པ་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱོར་ཏེ། རིག་པ་ཡིན་པའི་ཕྱིར་ལབ་ན། འཁོར་གསུམ། བྱེ་བྲག་སྨྲ་བའི་ལུགས་གཞི་བཞག་ཅན་བཏང་ཡོང་དུས་ལྷག་མེད་མྱང་འདས་ཆོས་ཅན་བཏང་ངོ་ད། ལྷག་མེད་ལྷག་བཅས་མྱང་འདས་ཀྱི་སྐད་ཅིག་ཐ་མ་གི་རིག་པ་ཅིག་ཡོད་རེད་བ། འོ་འདི་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱོར་བར་ཐལ། རིག་པ་ཡིན་པའི་ཕྱིར་ལབ་རེད། ལན་རྒྱབ་ཐུབ་མ་རེད་ད་ལུགས་འདི་གིས། ཧ་གོ་སོང་ང་། བྱས་ཙང་ལུགས་འདི་གིས་བྱེ་བྲག་སྨྲ་བའི་ལུགས་ལ་རིག་པ་ཡིན་ན་རིག་པ་ཕྱི་མ་མཚམས་སྦྱོར་བས་མ་ཁྱབ། ཆགས་བཅས་ཀྱི་རིག་པ་ཡིན་ན་རིག་པ་ཕྱི་མ་མཚམས་སྦྱོར་བས་ཁྱབ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་རིག་པ་དེ་ཆགས་བཅས་ཀྱི་རིག་པ་མ་རེད་བ། ཆགས་པ་སྤངས་ཚར་བ། བྱས་ཙང་དེ་ཡིན་དུས་ཆགས་བཅས་ཀྱི་རིག་པ་ཡིན་ན་རིག་པ་ཕྱི་མ་མཚམས་སྦྱོར་བས་ཁྱབ། རིག་པ་ཡིན་ན་རིག་པ་ཕྱི་མ་མཚམས་སྦྱོར་བས་མ་ཁྱབ་ཟེར་ལབ་དགོས་ཡ་གི་གནད་འགག་ཅིག་བསྡད་ཐུབ་ཡོད་ད། རེད་སོང་བ། ད་འདི་ནས་ག་རེ་འདུག་རིག་པ་མི་འདུག་བ། འདི་ནས་ག་རེ་འདུག་རིག་པ་རྒྱུན་ཆད་སོང་བ། ཨམ་ཅོག་ཡག་པོ་ཉན་ཨ། ཉན་ཐོས་ཡིན་ན་ཡང་ལྷག་མེད་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་བེམ་པོ་མ་ཟད་རིག་པ་རྒྱུན་ཆད་སོང་བ། རང་རྒྱལ་ཡིན་ནའི་རིག་པ་རྒྱུན་ཆད་སོང་བ། བྱང་སེམས་ཡིན་ན་ཡང་ཡ་གི་ལྷག་མེད་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་རིག་པ་རྒྱུན་ཆད་སོང་བ། ད་རིག་པ་རྒྱུན་ཆད། རིག་པ་དེ་པས་རང་རང་གི་ལྷག་མེད་གོ་འཕང་ཐོབ་ཡོང་དུས་རིག་པ་རྒྱུན་ཆད་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ལུགས་འདི་བྱེ་བྲག་སྨྲ་བའི་ལུགས་འདི་ལ་མཐར་ཐུག་ཐེག་པ་གསུམ་དུ་འདོད་པའི་ལུགས་ཡིན་ལབ་རེད། ཧ་གོ་སོང་ང་། མཐར་ཐུག་ག་རེ། ཐེག་པ་གསུམ་དུ་འདོད། ཉན་ཐོས་ཡིན་ན་ཡང་ཤར་རྒྱག་ལམ་ལྔ་བགྲོད། ལྷག་བཅས་དགྲ་བཅོམ་པ་ཐོབ། དེ་ནས་ལྷག་མེད་ཀྱི་དབྱིངས་སུ་ཨ་ནི་ཐིམ་འགྲོ་ཡ། རང་རྒྱལ་ཡིན་ན་ཤར་རྒྱག་འདི་འགྲོ། དེ་མ་གཏོགས་ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ། ཐེག་ཆེན་ལ་འཛུལ། ག་ས། བྱང་སེམས་ཀྱི་ལམ་ལ་འཛུལ། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ། བྱང་སེམས་ཀྱི་ལམ་ལ་འཛུལ་ལབ་ཡ་འདི་འདྲ་ཡོད་རེད་པས། ཡོད་མ་རེད། རང་རང་གི་མཐར་ཐུག་ཐེག་པ་གཅིག་མ་གཏོགས་ཡོད་མ་རེད། ཉན་ཐོས་ཡིན་ན་ཉན་ཐོས་ཀྱི་མཐར་ཐུག་ལྷག་མེད་དགྲ་བཅོམ། རང་རྒྱལ་ཡིན་ན་རང་རྒྱལ་གྱི་མཐར་ཐུག་ལྷག་མེད་དགྲ་བཅོམ། བྱང་སེམས་ཡིན་ན་བྱང་སེམས་ཀྱི་མཐར་ཐུག་ལྷག་མེད་དགྲ་བཅོམ། དེ་མ་གཏོགས་དེ་ཡ་ཐེག་ཆེན་ནང་ལ་འཛུལ་ཡ་ཡོད་རེད་ཡོད་མ་རེད། རེད་སོང་བ། དེ་ཡིན་དུས་མཐར་ཐུག་ཐེག་པ་གསུམ་དུ་འདོད། དེ་ཡང་མཆན་ཅིག་བཏགས་ན་ཡག་པོ་རེད་སོང་བ། འོ་དེ་རེད་ད། མར་མེ་འཆི་བར་འགྱུར་བ་བཞིན། བེམ་རིག་རྒྱུན་ཆད་པར་འདོད་པ་ཡིན། ཚུལ་འདི་ལ་གྲུབ་མཐའ་གོང་མ་རྣམས་ཀྱིས་འགོག་པར་བྱེད་དོ། ཟེར་ད་སླེབས་སོང་བ། ཚུལ་འདི་ལ་ཟེར་དུས། འོ་ཧོ་ད་ཡ་གི་ཐ་མ་ཐོབ་ཡོང་དུས་རིག་པ་རྒྱུན་ཆད་ལབ་ན་དེ་ནི་གྲུབ་མཐའ་གོང་མ་ཚོ་གིས་བཀག་གི་རེད་ཟེར་ད། ལྷག་པར་དུ་མཐར་ཐུག་ཐེག་པ་གཅིག་ཏུ་འདོད་པའི་ལུགས་ཀྱིས་བཀག་ཡོང་དགོས་པ་རེད། རེད་སོང་བ། འོ་ད་དེ་རེད། ད་བསྡད་བཞག་ཆུ་ཚོད་ག་ཚོད་རེད་སོང་། ཨོ། ད་སྐར་མ་15་འདུག་བ། ད་མདོ་སྡེ་པའི་གི་དེ་ཏོག་ཙམ་བྲིས། ཡ། ད་འདི་བར་དུ་ཁྱེད་རང་ཚོ་ཨ་ནི་བྱེ་བྲག་སྨྲ་བའི་ལྟ་གྲུབ་དེ་རོབ་ཙམ་ཅིག་གྲུབ་སོང་།